སྟོབས་བཅུའི་ཕྱོགས་བཅུ་དེ་ལས་ནཱ་རོ་དང་། མར་མི་དྭགས་པོ་དང་འཇིག་རྟེན་མགོན། གུ་རུ་སིདྡྷི་སྭཱ་ཧཱ་ར་མ་ཤྭ་ཡ་ཤྭ་ཡ་གསོལ་བ་འདེབས་སོ་བྱང་ཆུབ་སེམས་ཀྱི་ལམ། གང་ཞིག་ཉན་རང་སངས་རྒྱས་འཕགས་གསུམ་སངས་རྒྱས་ཀུན་ནི་མ་རྟོགས་རྟོགས་མ་རྟོགས་རྟོགས་ཕྱིར་འཇིགས་པ་མེད། གུ་རུ་བླ་མ་དེ་ལ་ཕྱག་འཚལ་བའི་རིགས་དེ་ཀ་ཏོ་དེ་ཀ་ཏོ་ནང་དུ་ཉིན་མོ་ཅན་ཟས་ཅན་སྣ་ཚོགས་ཐ་དད་པའི་དཀྱིལ་འཁོར་དུས་གསུམ་གཅིག་པ་གཅིག་གི་དེ་ལ་འདོད་གང་ཞིག་མེད་མེད་ཡོད་མེད་མ་ཡིན་ཡོད་མེད་ཡོད་མེད་ལས་གཞན་དུའང་རྟོག་པར་མེད་མེད་ཉིད་གྲུབ་པའི་ཀྱང་དྲི་མ་མེད་པར་རེ་ཞིག་བ། དྲི་མེད་འོད་ཟེར་འོད་ཟེར་ལྡན། དྲི་མེད་འོད་ཟེར་དང་ལྡན། དམིགས་པ་ཀུན་ལ་ཁྱབ་པ་དང་། གང་དག་འགྲོ་གང་དག་མེད་པ་དག་ཞིང་དག་ཞིང་ལས་ཡང་དག་རྟོགས་ནས་ཐམས་ཅད་ནང་དུ་རྫོགས་པ་སངས་རྒྱས་ཀྱི་སེམས་ཅན་རྣམས་དང་དེ་བཞིན་གཤེགས་པ་དེ་ལ་དེ་ཅི་གང་ཁྱེད་རང་སྐུ་བཞི་རིན་པོ་ཆེ་ལ་སྐུ་བྱང་སེམས་དྲི་མེད་ཀྱི་ཐུགས་ཀྱི་དྲི་མེད་ཀྱི་མཉམ་མེད་འབྲས་བུ་རིན་ཆེན་སྐུ་བྱང་སེམས། ཡང་དག་གི་དོན་ལ་གནས་བྱས་ཀྱང་། སྒྱུ་ལུས་དེ་ནི་མི་བྱེད་པ། ཇི་བཞིན་དོན་ལ་རྨོངས་པ་མ་ཡིན། དེ་ལ་མི་སྐྲག་རྫོགས་པའི་སངས་རྒྱས་རང་བཞིན་གྱིས། གང་དག་ཆོས་མཆོག་ཐོབ་པ་ཇི་ལྟར་སྣང་བ་དེ་བཞིན་ལོག་པར་གྱུར་པ་གང་དེ་དག་དོན་དམ་པའི་ཆོས་ཀྱི་དམ་པ་སེམས་དཔའ་དྲི་མ་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་དུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་དུས་དམ་པའི་ཆོས་ལ་འཆད་ཉན་བྱ་བ་ཡོད་པ་གང་ཞིག་འཆད་ཉན་བྱ་བའི་ཆོས་ནི། ཆོས་རྣམས་ཐམས་ཅད་བཀའ་བཀའ་གཏེར་གྱི་གཉིས་སུ་འདོད། ལེགས་པར་གསུངས་ན་དེ་ཡི་ཁུངས་འདྲ་བ། དེའི་དབང་དུ་བྱས་པའི་བསྟན་པ་འདི་འཇིག་རྟེན་ཁམས་འདིར་ཡུན་རིང་གནས་པར་འགྱུར་ཞེས་གསུངས་པ་དང་། བཀའ་དང་བསྟན་བཅོས་གཉིས་སུ་བྱས་པ་ལས། བཀའ་པ་འདིར་བསྟན་བཅོས་ཡིན། བསྟན་བཅོས་དེ་ཆོས་ཀྱི་བའི་ཡི་གེ་ཆེན་པོ་བསྟན་བཅོས་དེ་ཉིད་ཀྱང་ཤེས་པ་ལ་མི་ཤེས་སོ། ཞེས་གསུངས་པ་དང་། ཉོན་མོངས་པ་ཆོད་པ་དང་ངན་འགྲོའི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཐབས་གཙོ་བོ་གྱུར་པའི་བསྟན་བཅོས་ཀྱང་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་པ་དང་། བསྟན་བཅོས་མ་གྲུབ་པ་དུ་མ་ཕྱེ་བའི་ཕྱིར་པ་ནས་བཀའ་པ་འདིར་ཁ་སྐོང་ཆོས་ཀྱི་རྒྱལ་པོ་དགོངས་པ་རྫོགས་པའི་དགོངས་པ་འགྲེལ་པ་ཆེན་པོས་གསུངས། འཁོར་རྒྱ་མཚོ་ལྟ་བུ། རྣམ་མཁྱེན་རྫོགས་པའི་སངས་རྒྱས་ས་ལ་འགོད་པར་བྱེད་པའི་བསྟན་བཅོས་བསམ་གྱིས་མི་ཁྱབ། དམ་པའི་ཆོས་བསམ་གྱིས་མི་ཁྱབ་ཅེས་གསུངས་པ་དེ་དག་གི་སྙིང་པོ་གཅིག་ཏུ་བསྡུས་པ། ངེད་ཀྱི་སྲས་ཀྱི་ཐུ་བོ་ཤེས་རབ་འབྱུང་གནས་ཀྱིས་ཆོས་ཕྱོགས་གཅིག་ཏུ་བསྒྲིལ་ནས་དེ་ནས་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དང་། དེ་ལ་དེ་ནས་ཚོམས་རྣམ་པ་བརྒྱད་གསུངས། ད་ཚོམས་རྣམ་པ་བརྒྱད་ནང་ནས་ད་དེ་རིང་སྐབས་སུ་བབ་པའི་ཚོམས་གཉིས་པ། ཀུན་ལ་ཕན་པའི་རྟེན་འབྲེལ་གྱི་ཚོམས་འདི་ཡིན། ཀུན་ལ་ཕན་པའི་རྟེན་འབྲེལ་གྱི་ཚོམས་འདི་ལ་རྡོ་རྗེ་གསུང་15་ཙམ་མཆིས་པ་ལས་ཁ་སང་དང་། སེམས་ཐ་དད་པའི་སྣང་བ་ཡང་ཐ་དད་ཟེར། སེམས་ཐ་དད་པའི་སྣང་བ་ཐ་དད་ད་དེ་དཔེ་གཏིང་ཟབ་པོ་ཡིན་ས་རེད། དཔེ་རྒྱ་ཆེན་པོ། འཇིག་རྟེན་གྱི་ཁམས་འདི་གི་ད་ལྟ་དབུས་ཀྱི་རི་བོ་མཆོག་རབ་དང་། ད་ག་ནང་བཞིན་དེ་ནི་གླིང་བཞི་གླིང་ཕྲན་ཉི་ཟླ་དང་བཅས་པ་དེ་ནི་ཆོས་སངས་རྒྱས་ཀྱི་མདོ་ཡི་སྐབས་སུ་ཡང་དེ་ནི་སེམས་ཅན་ཐ་དད་པའི་ངོ་ལ་སངས་རྒྱས་ཀྱི་དེ་ནི་ཆོས་ཀྱི་ཚུལ་དུ་ཐ་དད་པར་གསུངས་བཞག་པ། ད་དེ་འདྲ་མང་པོ་ཡོད་དེ། དེང་སང་ཡང་ད་ཚན་རིག་པས་ཀྱི་མཐོང་ཚུལ་གཅིག་ཡོང་གི་ཡོད་རེད། དེ་ཚོ་ཚང་མ་ཅིག་མ་རེད་ཟེར་ཡོད་མ་རེད། ད་སོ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 འི་བློ་ངོ་དང་བསྟུན་ནས་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲའི་དེ་ད་གཙོ་བོ་ང་ཚོ་ཐམས་ཅད་ཆོས་ཐམས་ཅད་རང་གི་སེམས་ཡིན་པ་དེ་ཤེས་དགོས་པ་རེད། སེམས་ཀྱི་སྣང་ཚུལ་ལ་བརྟེན་ནས་སེམས། དཔེར་ན་སེམས་ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ན་དེ་ནི་ཅིག་མི་མཐུན་པ་སྣང་བསྡད་མཁན། ཁ་ཐུག་ཞུས་པ་ནང་བཞིན་བྱས། མི་ལྟ་བུ་ཡིན་ན་ཅིག་དང་པོ་གྲོགས་པོ་བྱས། གྲོགས་པོ་དེ་མ་དགའ་བ་ཆགས། དེ་ནས་དགྲ་འདྲ་པོ་ཆགས་སོང་ན། ད་ཁོའི་གི་ང་ཚོ་གི་དེའི་མཐོང་སྣང་། མི་དེ་གི་མཐོང་སྣང་དེ་ད་མི་འགྲིག་པ། ཡག་པོ་མེད་པ། མི་སྐྱོན་ཅན་ཞིག་ང་ཚོར་སྣང་གི་ཡོད་རེད། ད་གྲོགས་པོ་གི་འདུ་ཤེས། གཉེན་ཉེ་འབྲེལ་གྱི་འདུ་ཤེས། མཛའ་བརྩེ་གི་འདུ་ཤེས་དེ་རེད་དེ་ག་ལ། ཁོ་སྐྱོན་ག་ཚད་ཡོད་ན་སྐྱོན་དེ་མ་མཐོང་ཡོན་ཏན་རྐྱང་རྐྱང་ཞིག་མཐོང་བསྡད་ཀྱི་ཡོད་རེད། འོ་དེ་དེ་དེ་ནི་ད་འཁྲུག་འཁྲུག་ཡོད་རེད། དེ་དེ་ལ་ཉོན་མོངས་པ། ང་ཚོ་སེམས་ལ་ཉོན་མོངས་པ་འདོད་ཆགས་ཀྱི་གཞན་དབང་དུ་ཚུད་དུས་ཐམས་ཅད་ཡིད་དུ་འོང་བ་སྣང་ནས་དེ་ནི་འདོད་ཆགས་ལ་བརྟེན་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ། ད་ག་ནང་བཞིན་ཞེ་སྡང་ལ་བརྟེན་ནས་དེ་ནི་ཐམས་ཅད་མི་མཐུན་པ་སྣང་བ་འདི་ཞེ་སྡང་ལ་བརྟེན་ནས་ཡང་མི་མཐུན་པ་དཔག་ཏུ་མེད་པ་ཞིག་སྣང་ནས་སྡུག་བསྔལ་མྱོང་གི་ཡོད་རེད། དེ་འདོད་གང་ལ། སེམས་ཐ་དད་པའི་སྣང་བ་ཐ་དད་པ་དེ་རེད་འདུག་སེམས་དེ་འཁྱམ་པོ་འདུག་མི་རྟག་གཙོ་བོ་ཉམས་ལེན་དེ་གནང་བ་ལ་ང་ཚོ་སེམས་དེ་སྦྱོང་ནས་འོ་ད་ཉམས་ལེན་འདུག་སེ་གནང་ཐུབ་པ་དེ་ནི་ང་ཚོ་ཆོས་བྱེད་པའི་གོ་ཆོད་པ་རེད། ད་འདུག་སེ་རེད་འདུག་འདོད་ན། དེ་ནས་རྡོ་རྗེ་གསུམ་བརྒྱད་པ་དེ་ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད་གསུངས། ད་འདི་སྤྱིར་བཏང་ང་ཚོ་ལས་ལ་འདི་ད་ལྟ་ཉིད་དུ་ཚང་མ་དེ་ང་ཚོ་སྐྱེ་བ་སྔ་མ་ནས་བྱུང་བ་རེད་གསུང་གི་ཡོད་རེད་དོ། ད་ལྟའི་གི་ད་ལྟ་ང་ཚོ་བདེ་སྡུག་ག་རེ་ཤར་བ་དེ་སྐྱེ་བ་སྔ་མ་གི་ལས་ལས་བྱུང་བ་རེད། ད་ལྟ་ཞེ་དྲག་བཅོས་ཡ་ཡོད་མ་རེད། ད་ལྟ་སྐྱིད་པོ་བྱུང་ན་སྐྱེ་བ་སྔ་མ་གི་ལས་བསགས་བཞག་པ་དེ་བྱུང་བ་རེད། ད་ལྟ་སྡུག་པོ་བྱུང་ན་སྐྱེ་བ་སྔ་མ་གི་ལས་ངན་པ་བསགས་བཞག་པའི་འབྲས་བུ་དེ་ལ་བརྟེན་ནས་བྱུང་བ་རེད། འོ་དེ་འདྲ་ཡིན་དུས་གང་ལ། ད་ལྟ་ཞེ་དྲག་བྱེད་རྒྱུ་ཡོད་མ་རེད། ད་ལས་ཀ་བྱེད་ཡ་དེ་ཚོ་ཤུགས་རྒྱག་དང་རྒྱག་དགོས་རེད་དེ་ཞེ་དྲག་བྱེད་ཡ་ཡོད་མ་རེད། དེ་དུས་གང་དུ་སྐྱེ་བ་སྔ་མ་ལ་དེ་ལས་ག་རེ་བསགས་བཞག་པ་དེའི་རྗེས་སུ་འབྲང་དགོས་རེད། རེད་རེད་ཡིན་རྒྱུ་རེད། སྐྱེ་བ་སྔ་མ་ལས་བསགས་བཞག་པ་དེ་ད་ལྟ་ཡོང་གི་ཡོད་རེད། སྔ་མ་ག་ཚད་ད་ལྟ་ཡོད་ལ་ལྟོས་ཟེར་ཏེ་ཡོང་གི་ཡོད་རེད། རེད་དེ། ད་ལྟ་ད་ལྟ་ང་ཚོ་དཀའ་ལས་བཏབ་ནས་ལས་དེ་གྲུབ་པ་རེད། འབྲས་བུ་གྲུབ་པ་རེད་ཟེར། ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད་ཟེར་བ། མཐོང་ཆོས་ལས་དེ་ལ་ད་ལྟ་ད་ལྟ་ཉིད་དུ་ལས་ག་རེ་བྱས་པ་ཡིན་ན་དེ་ནི་དེའི་གི་དཔེར་ན་འབྲས་བུ་དེ་སྒོམ་བྱེད་ཀྱི་རེད། རྗེ་བཙུན་མི་ལ་རས་པ་ལྟ་བུ་སྐུ་ཚེ་འདི་ལ་དཀའ་བ་སྤྱད་ནས་ཚོགས་བསགས་སྒྲིབ་སྦྱང་བྱས་ནས་དེ་ནས་སྐུ་ཚེ་འདི་ལ་སངས་རྒྱས་སོང་བ་རེད། དེ་ད་ལྟ་ཉིད་དུ་འབྲས་བུ་ལ་ལོངས་སྤྱད་ནས་འབྲས་བུ་ཟེར་བའི་རྒྱུ་དེ་ལ་ལོངས་སྤྱད་རྒྱུ་བསྒྲུབས་ནས་འབྲས་བུ་ལོངས་སྤྱད་དགོས་པ་རེད། ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད། ཚོགས་བསགས་སྒྲིབ་པ་མཐར་ཕྱིན་པར་བྱེད་པའི་རྒྱུ་དེ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པའི་འབྲས་བུ་ལ་ལོངས་སྤྱད་པ་ཡིན། འོ་ད་དེ་འདྲ་བྱས་ནས་ང་ཚོ་སེམས་ལ་ཅིག་གཟིགས་ནས་ཁ་ཏེ་ང་ཚོ་ལྷོབ་ལྷོབ་ལྷོབ་ཕྱིན་སོང་ང་། བྱམས་སྙིང་རྗེ་བྱང་ཆུབ་སེམས་སྒོམ་སྟངས་སྒོམ་ལུགས་དེ་ལ་བརྟེན། ཅིག་མི་གཞན་པ་ཅིག་རང་ལ་ཅིག་མ་དགའ་བ་ལྟ་ན་ཡང་ཁོ་རང་ལ་མཐོང་ཆུང་རེད་བསམ། ལྷག་པར་དུ་ཁོ་སྙིང་རྗེ། ཁོ་བདེ་བ་འདོད་ཀྱི་ཡོད་རེད་བསམ་ནས་ང་ཚོ་སེམས་ལ་བྱམས་པ་ཅིག་སྒོམ་ད། སེམས་བྱམས་པ་སྒོམ་པ་དེ་སེམས་ད་ལྟ་གྲུབ་པ་རེད། ད་ལྟ་རྒྱུ་དེ་གྲུབ་པ་རེད། ད་ལྟ་རྒྱུ་གྲུབ་པ་ཡིན་ཙང་རྒྱུ་དེ་ལ་བརྟེན་ནས་དེ་འབྲས་བུ་དེ་སེམས་ལྷོད་ཤིག་དེ་ཡོང་བསྡད་པ་རེད། ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད་ཟེར་བ། དེ་ནས་སེམས་ཀྱི་ཞེ་སྡང་གི་གཞན་དབང་དུ་སོང་། མ་དགའ་བའི་གཞན་དབང་དུ་སོང་དུས་ན་དེའི་སྒང་ལ་གནས་སོང་ན་རྒྱུ་དེ་རེད། རྒྱུ་སེམས་ཞེ་སྡང་དེ་ལ་བརྟེན་ནས་འབྲས་བུ་སེམས་བདེ་བདེ་ལོང་ཅིག་ཡོང་གི་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་བདེ་བ་འདོད་པ་ནི་ཤ་སྟག་རེད། བདེ་བ་འདོད་དགོས་པ་རེད། སྡུག་བསྔལ་མི་འདོད་པ་རེད། དེ་འདོད་པ་ལ་དེ་ཡིན་པ་ངོ་ཤེས་ནས་དེ་ནི་བདེ་བའི་རྒྱུ་དེ་ད་ལྟ་དུ་བསྒྲུབས་ནས་ད་ལྟ་ད་ལྟ་ད་ལྟ་བསྒྲུབས་སོང་ན་དེ་ནི་ཁོ་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་ཚང་མ་ད་ལྟ་ཡོང་གི་ཡོད་རེད། འོ་དེ་བྱས་ནས་དེ་ནི་ཅིག་ངན་སོང་མར་གོ་བཀག་ཡ་ལ་སོགས་པ་དང་དེ་ནི་ཅིག་འདུག་ཚོད་རེད། དེ་ཚོ་དཔེ་གལ་ཆེན་པོ་འདུག་ཨ། ད་ལྟ་ཉིད་དུ་གང་སྒྲུབ་འབྲས་བུ་སྤྱོད། དཔེ་གལ་ཆེན་པོ་རེད། ང་ཚོ་མཚམས་མཚམས་ཅིག་ཆོ་ག་ལ་སོགས་པ་དེ་འདྲ་འདོན་ནས་ཡག་པོ་རེད། ཆོ་ག་འདོན་དགོས་རེད། རྐྱེན་ངན་བར་ཆད་སེལ་ཡ་དེ་ཚོ་འདོན་དགོས་རེད་དེ། དེ་ཚོ་འདོན་ནས་ཆོ་ག་དེ་ཚོ་འདོན་ནས་སྔགས་དེ་ལ་བསགས་ནས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། དེ་ལས་ད་ལྟ་ཚུར་སེམས་དེ་ལྷོད་ཤིག་ཤིག་བྱམས་པ་ཅིག་སྒོམ། སྙིང་རྗེ་ཅིག་སྒོམ། བྱང་ཆུབ་སེམས་ཅིག་སྒོམ་དང་། ཅིག་ལུས་སེམས་བདེ་སིང་ཆགས་ཀྱི་རེད། འོ་ད་དེ་ན་རྒྱུ་ད་ལྟ་གྲུབ་ན་འབྲས་བུ་ད་ལྟ་འདུག་སེ་གྲུབ་ཐུབ་ཀྱི་རེད། རྗེ་བཙུན་མི་ལས་གསུངས་འདུག་ཨ། བརྐོས་པར་གྱུར་ན་ས་ལས་ཆུ་ཡང་ཐོན། དེ་ནི་ཤིང་བཏབ་ན་མེ་འབར་གྱི་རེད། མེ་ནི་སྤྲིན་དུ་ལྟར་བཅས་འབད་གྱུར་ན། དེ་ནི་འབྲས་བུ་གང་ཡིན་ན་གྲུབ་ཐུབ་ཀྱི་རེད། ཆུ་མི་འདུག་ཟེར་གང་ལ། དེ་ནི་དེད་བཞག་ན་འགྲིག་གི་མ་རེད། དེ་ས་བརྐོ་བཞག་ན་དེ་ནི་ཆུ་ཐོན་གི་རེད། མེ་མི་འདུག་དེད་བཞག་ན་མེ་ཡོང་གི་མ་རེད། དེ་ནི་ཤིང་བརྡར་དང་མེ་འབར་གི་རེད། འོ་དེ་ནང་བཞིན་བརྩོན་འགྲུས་བྱས་ན་འབྲས་བུ་དེ་འགྲུབ་གི་རེད། ད་དུ་ཆོས་ཉམས་ལེན་དུ་གནང་དང་དེ་འདྲ་འདུག་ད་ལྟ་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་རེད། སྐད་ཅིག་སྐད་ཅིག་སྐད་ཅིག་རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་བ་དེ་རྟེན་འབྲེལ་རེད། ཆོས་ཐམས་ཅད་སྟོང་པ་ཉིད་རེད། སྟོང་པ་ཉིད་དེའི་ངང་ལས་དེ་ནི་ཁོ་རྒྱུ་འབྲས་རྒྱུ་འབྲས་རྒྱུ་དང་འབྲས་བུའི་རྣམ་གཞག་སོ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 ་མ་འདྲེས་པ་སོ་སོ་ཤར་ཐུབ་ཀྱི་ཡོད་རེད། དེ་འགྲོ་སྟངས་དེ་དེ་ནི་ཤེས་ནས་རེད་བ། དེ་ཤེས་པའི་ཐོག་ནས་དེ་ནི་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་རྒྱུ་དེ་ངོས་བཟུང་དེ་ཕར་སྤངས། བདེ་བ་འདོད་པ་ཡིན་དུས་བདེ་བའི་རྒྱུ་དེ་ཚུར་བསྒྲུབས་བསྡད་ན། དེ་ནི་འབྲས་བུ་དེ་ཡོང་གི་རེད། དེ་མ་གཏོགས་ཅིག་བདེ་བ་ཅིག་ཐོབ་ན་རྒྱུ་མ་བསྒྲུབས་པ་ཅིག་བདེ་བ་ཅིག་ཐོབ་ན་བསམ་པས་བདེ་བ་འགྲུབ་ཀྱི་མ་རེད། སྡུག་བསྔལ་གྱི་རྒྱུ་མ་སྤངས་པ་ལ་སྡུག་བསྔལ་དེ་བྲལ་ན་བསམ་ནས་སྡུག་བསྔལ་དེ་བྲལ་ཐུབ་ཀྱི་མ་རེད། དཔེར་ན་ཆང་འཐུང་བའི་ཕྱིར་ན་ད་ཆང་འཐུང་ང་དེ་ད་ཆང་དེ་ཡག་པོ་མ་རེད། ང་ཆང་དེ་སྤང་ཐུབ་པ་ཤོག་ཅེས་སྨོན་ལམ་འདྲ་བརྒྱབ་བསྡད་ན་ཁྱོད་སྤང་ཐུབ་ཀྱི་མ་རེད། དེ་ལས་དེ་ཁ་ཐུག་ཁ་ཐུག་ཁ་ཐུག་ཆང་འཐུང་ཡ་དེ་ལ་ཕར་སྤང་། ཉམས་ལེན་བྱས་ཤེས་ན་དེ་ནི་ཆང་དེ་སྤང་ཐུབ་པ་རེད། དེ་བུ་བདེ་བ་དེ་སྡུག་བསྔལ་དེ་བྲལ་འགྲོ་གི་རེད། འོ་ད་དེ་འདྲའི་བྱས་ནས་ད་ལྟ་ཉིད་དུ་གང་འགྲུབ་འབྲས་བུར་བརྗོད་ཟེར་བ། དེ་ནས་དེ་རེད། ད་རྡོ་རྗེ་གསུམ་བདུན་པ་བདུད་ཀྱི་འཕེལ་འགྲིབ་ད་ལྟར་ཡང་བྱ་ཡོད་ཟེར། བདུད་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡོད་ཟེར། བདུད་ཀྱི་འཕེལ་འགྲིབ་ད་ང་ཚོ་མངོན་པ་མཛོད་དང་སོ་སོ་ལ་ཡོད་པ། ད་ལྟ་འཇིག་རྟེན་འདི་སྟོང་པ་འདི་ཡོད་རེད། སྟོང་པའི་བསྐལ་པ། ཆགས་པའི་བསྐལ་པ། གནས་པའི་བསྐལ་པ། དེ་ནས་འཇིག་པའི་བསྐལ་པ། བསྐལ་པ་བཞི། བསྐལ་པ་བཞི་དེ་ལ་བསྐལ་ཆེན་གཅིག་བསྐལ་པ་ཆེན་པོ་གཅིག་གཅིག་རེད་བ། ད་དེའི་ནང་ལ་ང་ཚོ་སྟོང་པ་སྟོང་པ་གི་ཆ་གཅིག་དེ་ནས་གཞི་ནས་འཇིག་རྟེན་འདི་ཆགས་ནས་འགོ་བཙུགས་ནས། ཆགས་པ་གི་དུས་གཅིག་ད་སེམས་ཅན་གཅིག་དམྱལ་བར་སྐྱེས་སོང་ན་དེ་ནི་དེ་ཆགས་པ་གི་དུས་དེ་རྫོགས་པ་རེད། ད་གནས་པའི་བསྐལ་པ་དེ་འགོ་བཙུགས་པ་རེད། དེ་ནི་མར་ལ་རྫོགས་ལྡན་ཟེར་དགོས་པ། རྫོགས་ལྡན། དེ་ནས་གཉིས་ལྡན། གསུམ་ལྡན། དེ་ནི་ང་ཚོ་རྩོད་ལྡན་རིམ་པ་བཞིན་དུ། དེ་ཚོ་ལོ་རྒྱུས་དེ་གའི་ད་མངོན་པ་མཛོད་ནང་ང་ཚོ་ཧབ་ཧབ་ཧབ་ཟེར་བ་ཚང་མ་སྦྱང་ཡོད་ཀྱི་རེད། དེ་ག་ན་ད་དེ་ག་འདྲ་ཅིག་འཇིག་འགྲོ་དོ། འོ་ད་དུ་མ་འཇིག་འགྲོ་གི་རེད། རྩོད་ལྡན་ཚེ་ལོ་10་པ། ད་མ་ཚེ་ལོ་10་པ་ཆགས་ཀྱི་རེད། ཚེ་ལོ་10་པ་དེ་ནི་རྗེ་བཙུན་འཇམ་དཔལ་གྱི་སྤྲུལ་པ་དེ་ཕེབས་ནས་ཡང་བོད་སུ་དགེ་བ་བྱས་ནས་ཡང་ཕེབས་འགྲོ་ནས། དེ་ནི་ཚེ་ལོ་ཡང་8000་ཡར་ཚུགས་ཚེ་ཡང་ཕེབས་འགྲོ་དགོས་ནས་སོ། དེ་ནི་ཡར་སྟོང་རིང་པོ་དང་མར་སྟོང་རིང་པོ་ཟེར་བ། འོ་དེ་འདྲ་ཡོད་རེད་གསུངས་པ་རེད། དེ་ཡོད། ཨོ། དེ་ཡང་ཅིག་རེད་གསུངས་པ་རེད། རེད་དེ། དེ་གཅིག་པུ་མ་རེད་གསུངས་པ་རེད། བདུད་ཀྱི་འཕེལ་འགྲིབ་ད་ལྟ་ང་ཚོ་ཚོགས་པའི་ནང་ལ་དཔེར་ན་མི་གཅིག་སོ་སོ་སྒེར་གཅིག་ཡང་ན་ཅིག་ནང་མི་ཁྱིམ་མཚེས། ཡང་ན་ཚོགས་པ། དཔེར་ན་ང་ཚོ་རིག་འཛིན་གླིང་ལྟ་བུ། བལ་ཡུལ་ལྟ་བུ། དེའི་ལུང་པ་དེའི་མི་དེ་ཚོ་གི་དགེ་བ་བཅུ་སྒྲུབ། སྡིག་པ་མི་དགེ་བ་བཅུ་སྤངས་ན། ཁོ་ཡང་བདེ་སྐྱིད་དེ་ཡར་རྒྱས་འགྲོ་གི་རེད་གསུངས་པ་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་ད་ལྟ་ཉིད་དུ་གང་འགྲུབ་འབྲས་བུར་བརྗོད་ཟེར་བ་ནང་བཞིན་གྱི་ད་ང་ཚོ་ཅིག་སྡིག་པ་མི་དགེ་བ་བཅུ་སྤངས། དགེ་བ་བཅུ་སྒྲུབ་བྱས་ན་མི་ཚོ་ཚེ་རིང་བ། ལོངས་སྤྱོད་ཆེ་བ། གཟི་བརྗིད་ཆེ་བ་དུ་ཆགས་ཀྱི་རེད། འོ། དེ་མ་བྱས་བྱས་དེ་ནས་ཕར་དེ་འཁྲུག་རྩོད་བ། འགྲན་སེམས། འོ་ད་རྙོག་དྲའི་ངང་ན་བསྡད་པ་ཡིན་ན་མར་འགྲིབ་འགྲོ་གི་རེད། བདུད་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡོད་ཡིན་ཟེར་དེ་རེད། དེའི་དུས་ག་ལ་ཁོ་ང་ཚོ་གཅིག་དང་པོ་ནས་གཅིག་བསྐོས་ཤིག་ལ་སོགས་ཅིག་དང་པོ་ནས་གཅིག་བཟོས་ཤིག་ལ་སོགས་ཅིག་དང་ཐོག་དང་པོ་ད་བྱས་ཡོད་མ་རེད། དུས་སྙིགས་མ་ལྔ་བདོ་ཆགས་ཚར་རེད་ཟེར་ཏེ་འགྲིག་འདུག་བ། ད་དུས་ཚོད་སྡུག་པོ་རེད་ཟེར་དུས་དུས་ཀྱི་ཅིག་བཟོས་པས་ཟེར་ཅིག་འཇིག་རྟེན་བྱེད་པ་པོས་ཅིག་བཟོས་པས་ཟེར་ཅིག་སྣང་བ་ཅིག་མ་དེ་འདྲ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད། དུ་སོང་ཟེར་བ་ང་ཚོ་ཡིན་པ་དེ་གི་མི་དེ་སོ་སོ་སོ་བཟོས་བཞག་པ་ཅིག་རེད་གསུང་བ། དཔེར་ན་ལུང་པ་གཅིག་རྒྱལ་ཁབ་ལྟ་བུ་གཅིག་དེའི་དཔོན་པོ་དེ་དངོས་གནས་ཅིག་འགྲོ་སྟངས་ ལས་རྒྱུ་འབྲས་འགྲོ་སྟངས་ཡག་པོ་ཤེས་མཁན་ཅིག་ད་དེ་གི་མི་མང་ཚང་མ་ལ་མར་བཀའ་བཏང་ནས། ད་ངའི་ལུང་པ་ན་ཡོད་པའི་མི་ཐམས་ཅད་ཐམས་ཅད་དགེ་བ་བཅུ་སྲུང་དགོས་ཡོད་རེད་བ། མི་དགེ་བ་བཅུ་དེ་སྤང་དགོས་ཡོད། དེའི་ཐོག་ལ་ཚང་མ་མི་ཚེ་འདུག་སེ་སྐྱེལ་དགོས་ཡོད་ཟེར་བ་ཡིན་ན། ལུང་པ་དེ་འདྲ་རང་བཞིན་གྱི་ཞི་བདེ་ཆགས་ཀྱི་རེད། གསོད་རེས་གཏུབ་ཀྱི་མ་རེད། རྐུ་མ་རྐུ་གི་མ་རེད། རྫུན་བཤད་ཀྱི་མ་རེད། ལོག་གཡེམ་བྱེད་ཀྱི་མ་རེད། དེ་མིན་དེ་ཁོ་རང་བཞིན་ཞི་བདེ་ཅིག་ཡོང་དགོས་པ། ཁོ་ཡོད་ཁ་རེད། ད་ནང་པའི་ཁྱིམ་མཚེས་བྱས་ན་ད་ག་ནང་བཞིན་རེད། ནང་པའི་ཁྱིམ་མཚེས་ཚང་མ་གཅིག་གིས་གཅིག་ལ་བརྩི་བཀུར། གཅིག་གིས་གཅིག་ལ་མཐུན་པོ་བྱས་ཏེ་རང་བཞིན་ཞི་བདེ་བྱུང་འདུག་ཨ། ད་དེ་མ་ཡིན་པར་ནང་པའི་ཁྱིམ་མཚེས་ནང་ལ་གཅིག་གིས་གཅིག་ལ་རྩོད་པ་བརྒྱབ་ནས་ཨ་ཕ་དང་ཨ་མ་འཁྲུག་པ་ཅིག་བཏང་ནས་ནང་གི་སྤུན་ཀྱག་ཚང་མ་འཁྲུག་པ་ཅིག་བརྒྱབ་ཡ་བཏང་ནས་ཡར་མར་སང་སང་བྱས་ཏེ་ནི་རྙོག་དྲ་ལུང་པ་གང་མ་གཏོགས་ག་ག་ཡོད་མ་རེད། དེ་རེད་འདུག་ཨ། དེ་ཅག་བདུད་ཀྱི་བུ་ཁྱོད་ད་ལྟ་བྱ་ཡོད་ཡིན། འོ་དེ་རེད་མ་ད། འོ་དེ་བདུད་ཀྱི་བུ་ཁྱོད་བྱ་ཡོད། འོ་ད་དེ་འདྲའི་ང་ཚོ་ཆོས་ཉམས་ལེན་ཐུབ་བྱས་ནས་ང་ཚོ་དེ་ཚང་མ་མཐུན་པོ་བྱས། གཅིག་གིས་གཅིག་ལ་བརྩི་བཀུར་བྱས། ཆོས་དང་མཐུན་པ། འདུལ་བ་དང་མཐུན་པ། ད་དེ་འདྲ་བྱས་སྟོན་པ་ཚང་མ་དང་ང་ཚོ་སངས་རྒྱས་སྟོན་པ་ཚང་མ་སངས་རྒྱས་ཀྱི་དེའི་རྗེས་འབྲང་རེད། དེ་འདྲ་སངས་རྒྱས་དེ་འདྲ་ཅིག་གསུངས་འདུག་གསུངས་ན། དགེ་འདུན་མཐུན་པ་བདེ་བ། མཐུན་པ་རྣམས་ཀྱི་དཀའ་ཐུབ་སྟེ་གསུངས་འདུག་ཨ། ཡང་ན་དཔེ་ཆ་ལྟ། དེ་འདྲ་ག་ལ་དེ་ཡོན་ཏན་ཤེས་ཀྱི་རེད། དགེ་སྡིག་འགྲོ་སྟངས་དེ་ཤེས་ཀྱི་རེད། ཤེས་པ་དེའི་ཐོག་ནས་ཉམས་ལེན་བྱས་ན། ང་ཚོ་ཁྱོན་ནས་ཐམས་ཅད་ཀྱི་ད་ཕྱི་ལོགས་ནས་དཔེ་ལྟ་ས་ཆགས་ཀྱི་རེད། བེ་ཅིན་གླིང་གི་ཅིག་ང་ཚོ་གྲྭ་པ་ཚང་མ་དཔེ་ཡག་པོ་ཡོད་རེད་ད་ཟེར་ཅིག་ཟེར། འོ་ད་འདུག་སེ་བསྡད་དུས་དེ་ནི་མིའི་དཔེ་ལྟ་ས་ཆགས་རེད། མི་གིས་བསྟོད་ར་བཏང་ན་དང་མ་བཏང་མ་བཏང་ང་ཚོ་ཁ་ཡོད་ལག་ཡོད་ཀྱི་བདེ་བ་ཅིག་དགོས་པ་རེད། དེ་གིས་འདུག་སེ་འགྲུབ་ཀྱི་རེད་བ། འོ་ད་དེ་འདྲ་ག་ལ་བདུད་ཀྱི་བུ་དགྲ་ད་ལྟ་བྱ་ཡོད་ཡིན་ཟེར་ཏེ། ད་ཚེ་འདི་རང་ལ་མཐོང་ཆོས་གཙོ་བོར་འགྱུར་ཟེར་བ། ད་དེ་ལས་སྐོར་བཤད་པ་གང་ལ་ལས་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། མྱོང་འགྱུར་མ་ངེས་པའི་ལས། ད་བྱེད་སྟངས་དེ་ཚོ་ང་ཚོ་རེད་ད་ག་རེད། ལས་འབྲས་དེ་ཚོ་འདུག་སེ་ཡོད་རེད། ཡིན་ན་ཡང་ཁོ་ལས་ཀྱི་རྒྱུ་འབྲས་ཀྱི་ཉམས་ལེན་བྱེད་སྟངས་དེ་རྩལ་དུ་བཏོན་ནས་ཅིག་གསུང་དགོས་རེད། ཇི་སྐད་གསུང་དགོས་རེད། ཇི་ལྟར་མཁས་པ་ཚོས་ད་ལས་སྡིག་པ་ན་སྡིག་པ་ཚབས་ཆེན་པོ་བསགས་ཤེ་ན་འབྲས་བུ་སྡུག་བསྔལ་གྱི་ཚེ་འདི་ལ་སྨིན་གྱི་རེད་གསུངས་པ། དགེ་བ་ཡིན་ན་དགེ་བ་རླབས་ཆེན་པོ་ཅིག་བསགས་ན་ཚེ་འདི་ལ་སྨིན་གྱི་རེད། དེ་མ་གཏོགས་སྐྱེ་བ་ཕྱི་མ་དེ་ནས་ཡང་ལྕི་དེ་འདྲ་ཡོང་གི་རེད་གསུངས་པ་རེད། དེ་ནས་མྱོང་འགྱུར་མ་ངེས་པ་ཟེར་ཏེ་ལས་དགེ་བ་བསགས་བཞག་པ་དེ་ཉོན་མོངས་པས་འཇོམས་འགྲོ་ཡ་ཡོང་གི་རེད། དེ་ནི་འབྲས་བུ་དགེ་བ་དེ། རྒྱུ་དགེ་བ་དེ་འབྲས་བུ་བདེ་བ་ཡོང་བ་མ་ངེས་པ་རེད། ལས་མི་དགེ་བ་ཅིག་བསགས་ཤེ་ན་གཉེན་པོ་སྟོབས་བཞིའི་སྒོ་ནས་ཉམས་ལེན་བྱས་སོང་ན་ཁོ་དག་འགྲོ་གི་རེད། འདི་ལས་མི་དགེ་བ་བསགས་པ་རེད་དེ། དེ་གཉེན་པོའི་གི་ད་སྡིག་པ་སྦྱངས་ནས་བཤགས་པ་བྱས་ནས་དག་པའི་འདུག་དག་འདུག་པ་ན་དེ་ལས་བསགས་པའི་འབྲས་བུ་མྱོང་བ་དེ་མ་ངེས་པ་རེད་གསུངས་པ་རེད། ད་དེ་ཇི་སྐད་གསུངས་པའི་འོག་ཏུ་དོན་དུ་རེད་དེ། དོན་དུ་ད་ག་ནང་བཞིན་རེད། རེད་དེ་ད་ཤུགས་ཆེར་བཏང་ནས་ཚེ་འདི་རང་ལ་མཐོང་ཆོས་གཙོ་བོ་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་ག་རེད་བ། ལས་དགེ་སྡིག་ག་རེ་ཡིན་ན་ཚེ་འདི་ལ་མཐོང་ཆོས་མངོན་སུམ་དུ་ཡོང་གི་ཡོད་རེད། འོ་ན་ང་ཚོ་འདི་གྲྭ་ཆུང་གཅིག་དང་པོ་གཅིག་གྲྭ་ཆུང་དེ་གཅིག་སྤྱོད་པ་ངན་པ། གཅིག་ཐམས་ཅད་ཀྱིས་མཐོང་ཆུང་བྱེད་ས། ད་ཁོ་ལ་གཏམ་དྲ་ནས་ཡོད་མ་རེད། སྤྱོད་པ་ངན་པ་རེད། འཁྲུག་པ་རྒྱག་གི་རེད། ཡིན་གྱི་བ་རེད་ཟེར་ཏེ། ཁོ་ག་ལེ་ག་ལེ་ག་ལེ་བྱས་དཔེ་ཆ་ཅིག་ལྟ། གཏམ་དྲ་ཡག་པོ་ཅིག་བྱས། དེ་ནས་ཅིག་ཆོས་འགྲོ་སྟངས་ཡག་པོ་ཤེས། དེ་ནས་ཁོ་ཡར་ཡར་ལོ་ཁ་ཤས་དེ་དུས་ཁོ་འགྲོ་སྟངས་དེ་ཤེས་ནས། ཆོས་འགྲོ་སྟངས་དེ་ཤེས་འོང་དུས་ག་ན་དེ་ནས་འཁྲུག་པ་རྒྱག་དེ་ཉུང་རུ་བཏང་། སློབ་སྦྱོང་དེ་ཧུར་ཐག་པ་ཐག་བྱས། དེ་ནས་ཁྲིམས་དེ་ཡག་པོ་ཚོ་སྲུང་། ཅི་ཐད་ན། འོ་ད་ཁོ་སྔོན་མ་དེ་འདྲ་སྤྱོད་པ་ངན་པ་དེ་འདྲ་ཡོད་དེ། ད་དེང་སང་ཁོ་དཔེ་ཡག་པོ་ཆགས་ཡོད་ད་ཟེར་གི་རེད། མཐོང་ཆོས་མྱོང་འགྱུར་དེ་ཆགས་བསྡད་ཡོད་རེད། འོ་ད་རྒྱལ་པོ་མ་སྐྱེས་དགྲ་གིས་སངས་རྒྱས་ལ་ཞུས་འདུག་བ། ཁོང་ཚོའི་ཉོན་རྒྱུ་ལས་དེ་ག་འདྲས་རེད་ཟེར་བ་ལ། ཁྱེད་རང་གི་རྒྱལ་ཁབ་ཀྱི་དེའི་ནང་ལ་མི་ཐེབས་ཆག་ཅིག་གོ་རེ་ལོང་བྱས་ཏེ་ངའི་གི་བསྟན་པ་ལ་ཞུགས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཁོ་ཚུལ་ཁྲིམས་ཡག་པོ་བསྲུངས་སོང་ན། ཁྱོད་ཀྱིས་ཁྱེད་སྔོན་མ་ནང་བཞིན་ཁྱེད་རང་གི་མི་ཐེབས་ཆག་དེ་ནང་བཞིན་ཁྱོད་དེ་ལ་དེ་འདྲ་ཞིག་བརྙས་བཅོས་བྱེད་ཀྱི་རེད་པས་ཟེར་ན། རྒྱལ་པོས་དེ་ག་བ་ག་བ་ད་ངས་དེ་ཁྱེད་མི་དེ་འདྲ་ཞིག་སངས་རྒྱས་བསྟན་པ་ལ་ཞུགས་ནས་རབ་ཏུ་བྱུང་ནས་དེ་ཚུལ་ཁྲིམས་ཡག་པོ་བསྲུངས་སོང་ན། ངས་མཆོད་པ་ཕུལ་སའི་གནས་སུ་གྱུར་པ་རེད་ཟེར་ཞུས་པ་རེད། ཨོ། མཐོང་ཆོས་མྱོང་འགྱུར་ལས་ཟེར་བ་ད་དེ་རེད་གསུངས་པ་རེད། ཁ་ཐུག་ཁ་ཐུག་ང་ཚོ་ལས་ག་རེ་ན་ཁ་ཐུག་ཁ་ཐུག་བྱས་ཡོད་རེད་ཟེར་དུས། ང་ཚོ་སྐྱེ་བ་ཕྱི་མ་ལ་ལྟོས་དགོས་མ་རེད། སྐྱེ་བ་སྔ་མ་ལ་ལྟོས་དགོས་མ་རེད། ཁ་ཐུག་ཁ་ཐུག་ཁ་ཐུག་བྱེད་དགོས་རེད། ལྷ་ཡང་བྱས་མ་རེད། ཀླུས་བྱས་མ་རེད། འདྲེས་བྱས་མ་རེད། ང་ཚོ་སེམས་ཀྱི་བཟོ་ལྟ་ད་ལྟ་མྱོང་རྒྱུ་ཡོད་རེད། ང་ཚོའི་ལས་དེ་ང་ཚོ་བཟོ་ཐུབ་ཀྱི་རེད་ཟེར་བ། ང་ཚོའི་ལས་དེ་ང་ཚོས་བཟོ་དགོས་རེད། ང་ཚོས་བཟོ་གི་ཡོད་རེད། དེ་ཧ་མ་གོ་དེ་ནི་དེ་འདྲ་མ་འདྲ་བཤད་བསྡད་དགོས་རེད། འདི་མྱ་ངན་བྱེད་སྟངས་དེ་དེ་འདྲའི་འགྲོ་སྟངས་དེ་ཤེས་མྱ་ངན་བྱེད་དགོས་རེད་ཟེར། ང་ཚོ་དཔེ་ཡག་པོ་འདུག་བ། ཆོས་བྱེད་ཡ་ལ་ད་འདི་ལས་ལྷག་ག་རེ་དགོས་རེད། དེ་འདྲའི་གཏིང་ཟབ་པོ། གནད་འཕིགས་པོ། ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ད་དེ་རེད། རྟེན་འབྲེལ་ཟེར་སྐད་ཅིག་གིས་རྟེན་འབྲེལ་ཟེར་སྐད་ཅིག་སྐད་ཅིག་སྐད་ཅིག་རྟེན་ཅིང་འབྲེལ་བར་འབྱུང་བ་དེ་ང་ཚོ་ཚང་དགོས་རེད། རྒྱུ་འབྲས་རྟེན་འབྲེལ་བཟོ་དགོས་རེད། ཉམས་ལེན་བྱེད། འདི་འདྲ་གསུང་མཁན་དཀོན་པོ་རེད། རེད་བ། ཁ་ཤས་ཁ་ཤས་ཡོད་འགྲོ། རེད་བ། འོ་ད་དེ་འདྲ་ཡིན་དུས་གང་ཚེ་འདི་རང་ལ་མཐོང་ཆོས་གཙོ་བོ་གྱུར་ཟེར་ཁྱེར་སོང་ཨ། འོ་ད་དེ་རེད། ད་དེ་ནས་མི་ཆོས་16་ལྷ་ཆོས་གནད་གཅིག་སྟེ། ཁ་ཤས་མི་ཆོས་དང་ལྷ་ཆོས་ཁ་ཁ་རེད། མི་ཆོས་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དང་མི་ཆོས་ཡག་པོ་མ་རེད། མི་ཆོས་དང་ལྷ་ཆོས་མི་ཡ་རབས་ཁ་ཐུག་ནས་ཞུས་སོང་ང་། མི་ཡ་རབས་ཀྱི་བྱེད་ས་སྤྱི་ཚོགས་ནང་ལ་ཡ་རབས་བྱེད་ཡག་གི་དེ་སྤྱོད་བཟང་སྤྱོད་པ་དེ་དང་ཆོས་དང་མཐུན་པ་དེ་རེད་སོང་ང་། ཁ་ཚིག་མ་ངས་འདི་ན་བསླབ་པ་བཞི་དེ་ཉིད་ཀྱི་སྡོམ་པ་བསླབ་པ་བཞི་བཞི་ལྔ་ཟེར་བ་བསླབ་པ་བཞི་ལྔ། བསླབ་པ་བཞི་ལྔ་དེ་ཡག་པོ་ཅིག་གསུངས་བསྡད་ན་ཐམས་ཅད་རྟགས་ཆེན་པོ་བརྩི་གི་རེད། དེ་ནང་བཞིན་རེད། དེ་འདུག་ག་ལ། ང་ཚོ་དགེ་བ་བཅུ། ང་ཚོ་དགེ་བ་བཅུ་ཡོད་པ། དེ་སྤྱིར་བཏང་ལྷ་ཆོས་ཟེར་གི་བ་རེད། ལྷ་ཆོས་ཟེར་གི་བ་དེ་དོན་དག་མི་ཆོས་རང་རེད། མི་ཡི་ནང་ནས་མི་ཡ་རབས་བྱས་རེད། ལུས་ཀྱི་སྒོ་ནས་གསུམ་ཡོད་པ། སྲོག་མི་གཅོད་པ། རྐུན་མ་མི་རྐུ་བ། ལོག་གཡེམ་མི་བྱེད་པ། ངག་སྒོ་ནས་བཞི། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། དེ་འཇིག་རྟེན་ན་ཡག་པོ་བརྩི་གི་མ་རེད་པ་དེ་ཚོ། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཁ་ཤས་བརྣབ་སེམས་བྱེད་དུ་འདུག་ག་མི་ཁ་ཤས་དཔེ་ནག་པོ་སེར་སྣ་ཅན་སེར་སྣ་ཅན་དེ་ལ་ད་དེ་ཡི་དྭགས་རང་རེད་ཤག་ཟེར་བ་དེ་བྱེད་ཀྱི་རེད་གོ་གོ། དེ་ནས་ཞེ་སྡང་ཅན་ད་མི་དེ་ཁོང་ཁྲོ་ཚ་ཅོག་ད་དེ་མི་དེ་ལ་སྐད་ཆ་བཤད་ཡག་མ་རེད་ཟེར་གྱི་རེད། ལོག་ལྟ་ཅན་ལ་ད་དེ་མི་ཆོས་16་འདི་བྱས། དེའི་སྐབས་ལ་དེ་ནས་འདི་མགོན་པོ་ཀླུ་སྒྲུབ་གསུངས་བཞག་པ་དེ་རེད། ཕ་ལ་ཕ་ཞེས་པ་ཕ་ལ་བརྩི་བཀུར་བྱེད། མ་ལ་མ་ཞེས་པ་མ་ལ་བརྩི་བཀུར་བྱེད། ཕ་ལ་ཕ་ཞེས་པ་མ་ལ་མ་ཞེས་པ། འོ་དེ་ནས་ཆོས་བྱེད་མཁན་ཆོས་པ་གཡོག་པོ་དེ་ཚོ་ལ་བརྩི་བཀུར་བྱེད། དགེ་སྦྱོང་ལ་དགེ་སྦྱོང་ཆེན་པོ་རིགས་མཐོ་བ་དེ་ཚོ་ལ་ཡར་བརྩི། དེའི་སྒང་ལ་དེ་ནས་རྒན་འཁོགས་ལ་བརྩི་བཀུར་བྱས། དེ་ནས་སྦྱིན་པ་གཏོང་བ། དེ་16་དེ་ལ་མི་ཆོས་16་གསུངས་པ་རེད། ད་དེ་ག་ཡག་པོ་ཅིག་གསུངས་བསྡད་ན་སྤྱི་ཚོགས་རང་བཞིན་གྱི་ཞི་བདེ་ཡོད་རེད། འོ། ད་ཆོས་གཞི་མ་དེ་རེད། ང་ཚོ་ཆོས་བྱེད་ལ་ལྟ་བ་ལ་དེ་རེད། མི་ཆོས་16་ལྷ་ཆོས་གནད་གཅིག་སྟེ་ཟེར་གནད་འགག་དེ་རེད། འོ། འདི་ཚང་མ་ཇི་ལྟར་ལས་སླ་པོ་ཡོད་རེད། རེད་དེ་གནད་འགག་དེ་ཤེས་མཁན་དེ་དཀོན་པོ་རེད། འདིའི་ནང་ལ་གནད་འགག་དེ་ག་དེ་གསུང་གི་འདུག་བ། སྤྱི་ཚོགས་ཀྱི་བདེ་འཇགས་ཡོང་ཡ་ང་ཚོ་ཚང་མ། དཔེར་ན་རྒྱལ་ཁབ་ལྟ་བུ་ནང་ལ་རྒྱལ་ཁབ་ཅིག་ནང་འདི་འདྲའི་ཅིག་འགྲོ་རེད། འདི་ཆོས་ལུགས་ག་རེ་ཡིན་ན་འདི་ཉམས་ལེན་བྱེད་ཆོག་རེད། གཞན་པ་ཆོས་ལུགས་དཔེར་ན་ཧིན་དུ་ཆོས་ལུགས་ནང་མི་ཆོས་16་དེ་ཐམས་ཅད་བྱེད་ཆོག་རེད། བྱེད་ཐུབ་པ་རེད། ཁོ་རང་ཚོ་ལྟ་བ་དང་འགལ་གྱི་ཡོད་མ་རེད། ཡིན་ན་ནང་པ་སངས་རྒྱས་པའི་ཆོས་དེ་ཨོ་ད་འདི་སྒང་ལ་གཞི་ལ་བཞག་ཤོག་སངས་རྒྱས། ང་ཚོ་གཞི་ལ་བཞག་ནས་དེ་ནས་སྡིག་པ་སྤང་ལུགས་སྤང་སྟངས། དགེ་བ་སྒྲུབ་ལུགས་སྒྲུབ་སྟངས། འོ་ད་དེ་ནས་རྟེན་ཅིང་འབྲེལ་བ་དེ་ཚོ་ཚང་མ་རྟེན་འབྲེལ་སྐོར་ཞིག་ཡོད་རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དང་རྒྱུ་དགེ་བ་བསྒྲུབས་ནས་འབྲས་བུ་བདེ་བ་ག་རེ་ཡོང་གི་རེད། རྒྱུ་མི་དགེ་བ་སྤངས་ནས་འབྲས་བུ་སྡུག་བསྔལ་དེ་ག་འདྲ་བྲལ་གྱི་རེད། དེ་འདྲའི་གི་རྟེན་འབྲེལ་གྱི་འགྲོ་སྟངས་དེ་ག་དེ་མ་གསུངས་བཞག་པ། འོ་ད་དེ་འདྲའི་ཉམས་ལེན་བྱེད་འོང་དུས་ག་ལ་དེ་ང་ཚོ་སྒེར་སོ་སོ་ཡིན་ན་བདེ་བ་ཡོང་གི་རེད། སྤྱི་ཚོགས་ཡིན་ན་བདེ་བ་ཡོང་གི་རེད། ང་ཚོ་ཚང་མ་ཁྲིམས་ཚང་མ་འདི་ཚོ་གཞི་ལ་བཞག་ནས་བྱས་ན་ཡག་པོ་འདུག་ག་དམིགས་བསལ་ཁྲིམས་དམིགས་བསལ་འདི་བཟོ་མི་དགོས་བྱས་ནས་ཁྲིམས་འདི་ཚོ་གཞི་ལ་བཞག་ནས་དེ་ནི་དཔེ་འགྲོ་ཤེས་ན་དཔེ་ཡག་པོ་ཡོད་རེད། དགོན་སྡེ་ཁག་ག་བ་ཡིན་ན་རེད། སྤྱི་ཚོགས་ག་བ་ཡིན་ན་རེད། ཐམས་ཅད་སྡིག་པ་མི་དགེ་བ་བཅུ་སྤང་ཤོག་དགེ་བ་བཅུ་སྒྲུབ་ཤོག་ང་ཚོ་ཁྲིམས་དེ་ཡིན་ད་ཟེར་ན་ཁོ་ད་འགྲིག་ཚར་ད། མང་པོ་བཟོ་དགོས་ཡོད་མ་རེད། བསམ་བློ་མང་པོ་བཏང་དགོས་ཡོད་མ་རེད། འོ་ད་དེ་འདྲའི་ཅིག་མི་ཆོས་16་ལྷ་ཆོས་གནད་གཅིག་སྟེ། འོ་ད་དེ་འདི་རེད། ད་དེ་ནས་12་པ་དེ་ཕལ་ཆེ་ཆུང་ལས་འབྲས་བུ་ཐོབ་པ་རྒྱུན་མི་འཆད་དེ་རེད། ད་མི་ཆོས་16་ལྷ་ཆོས་གནད་གཅིག་སྟེ། རྩོལ་བས་བརྩལ་བས་འབྲས་ཐོབ་རྒྱུན་ཆད་མེད་ཟེར་བ། རྩོལ་བས་བརྩལ་བས་འབྲས་ཐོབ་རྒྱུན་ཆད་མེད་ཟེར་ན་འདི་ནང་པ་སངས་རྒྱས་པའི་གི་ཆོས་རང་ལ་བཞག་རེད། དེ་ག་འདྲ་རེད་ཟེར་ན། ང་ཚོ་ཆོས་ཉམས་ལེན་བྱེད་དུས་སྒང་ལ་འདི་འདྲ་ཡོང་གི་རེད། སངས་རྒྱས་ཞལ་བཞུགས་སྐབས་དུ་བ་ལ་དེ་ནི་དགྲ་བཅོམ་པ་མང་པོ་ཡོང་གི་རེད། ཁོ་ཡང་དགྲ་བཅོམ་པ་རེད། དེ་ཡང་དགྲ་བཅོམ་པ་རེད། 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 དེ་ནས་མ་ད་དེ་གྲུབ་ཐོབ་རེད། གྲུབ་པ་ཐོབ་པ་རེད། དགྲ་བཅོམ་པ་ཟེར་གི་རེད། གྲུབ་པ་ཐོབ་པ་རེད། ད་ནི་ཉན་ཐོས་འདྲ་ཆ་བཞག་ན་ཉན་ཐོས་རྒྱུན་ཞུགས། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་པ་ཟེར་བཞི་ཡོད་རེད། དགྲ་བཅོམ་པ་དེ་འབྲས་བུ་ཁོ་ཉན་ཐོས་ཀྱི་འབྲས་བུ་མཐར་ཐུག་དེ་རེད། ད་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དེ་ཚང་མ་ལམ་དུ་ཞུགས་པ། ད་གྲུབ་པ་ཐོབ་པ་ནང་བཞིན་རེད། དེ་ནས་མ་དེ་ནས་འདི་གང་ན་དེ་འདི་དགྲ་བཅོམ་པ་རེད། དེ་ཡང་དགྲ་བཅོམ་པ་རེད། འབྲས་བུའི་ལེའུ་ཟེར་རེད། ད་དེ་ནས་མ་ཁོ་གནས་ཆུང་པ་རེད། ཁོ་གྲུབ་ཐོབ་རེད་ཟེར་བ་ལ་དེ་ཟེར་གི་རེད། གྲུབ་པའི་ལེའུ་ཟེར་རེད། ད་དེ་ནས་ཉམས་འོང་དུས་གང་ལ་ལུང་གི་ལེའུ། ཁོ་འདུལ་བ་ལ་མཁས་པ་རེད། ཁོ་མངོན་པ་ལ་མཁས་པ་རེད། ཁོ་མདོ་སྡེ་ལ་མཁས་པ་རེད། ལུང་གི་ལེའུ། འོ་དེ་འདྲ་བའི་དེ་ནས་ཁོའི་དཔེ་ཆ་ལ་ད་ཁོ་དཔེ་ཆ་དེ་ཁོ་མངོན་པ་ལ་མཁས་པ་ཡོད་རེད་ད། ཁོ་འདུལ་བ་ལ་མཁས་པ་ཡོད་རེད་ད་ཟེར་གི་རེད། ད་དེ་ནས་མ་འདི་དུས་གང་ལ་དེ་ནས་ཁོ་ཡོད་མ་རེད། གཞུང་བཏང་མཁན་ཡོད་མ་རེད། ད་གྲུབ་པའི་ལེའུ་དེ་དང་དེ་དང་འབྲས་བུའི་ལེའུ་ཕར་བཞག་ད་གྲྭ་ཆས་ཤིག་གོན། ཐེབས་ཆག་ཅིག་གོན། ཡར་ཡར་རྒྱུག་མར་མར་རྒྱུག་དུས་གང་ལ་རྟགས་དང་ལྡན་པའི་ལེའུ་ཟེར་བ་རེད། ལེའུ་བཞི་རེད་བ། འདི་དང་མི་འདོད་གང་དག་ཏུ་བྱས་ནས་སངས་རྒྱས་བསྟན་པ་ཐུགས་སུ་ཉམས་འགྲོ་གི་རེད་གསུངས་སོང་བ་ད། འཛིན་དང་མཁས་པ་ཚོས་ད་དེང་སང་ད་འབྲས་བུའི་ལེའུ་ཕར་བཞག་ད་གྲུབ་པའི་ལེའུ་དཔེ་ཁག་པོ་རེད། ད་ལུང་གི་ལེའུ་དུ་བ་དེ་ཆ་དེ་གཞུང་དུ་ཅང་དེ་མཁས་པ་ཡོད་རེད། ད་རྟགས་དང་ལྡན་པའི་ལེའུ་དེ་མང་པོ་ཆགས་བསྡད་ཡོད་རེད་ད། འོ་ད་དེ་ཁོ་རང་ཅིག་རེད། དེ་རེད་བཤད་ནས་ད་དེང་སང་གྲུབ་པའི་ལེའུ། ད་གྲུབ་པའི་ལེའུ་དང་དེ་ནི་རེད། གྲུབ་པའི་ལེའུ་དེ་ཚོ་ད་ཡོང་ཡ་ཡོད་མ་རེད་རེད་གསུངས་ཡོད། དེ་ཡང་ཏན་ཏན་ཡོད་མ་རེད་གསུངས་པ་རེད། འབྲས་བུ་རྒྱུན་མི་འཆད་གསུངས་པ། ང་ཚོ་ད་དེ་གོང་ཞུས་པ་ནང་བཞིན་ཏེ། མི་ཆོས་16་ལྷ་ཆོས་གནད་གཅིག་སྟེ། རྩོལ་བས་བརྩལ་བས་འབྲས་ཐོབ་རྒྱུན་ཆད་མེད། གཙོ་བོ་དང་ཕལ་པ་ཟེར་ན་མང་ཉུང་གསུངས་པ་རེད། སངས་རྒྱས་ཞལ་བཞུགས་སྐབས་སུ་དགྲ་བཅོམ་པ་མང་པོ་ཡོད་རེད་པ། དེ་ལ་འབྲས་བུའི་ལེའུ། བསྟན་པ་སོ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 ་སྐབས་ཡོང་གི་འདུག་པ། དཔེར་ན་ང་ཚོ་བོད་ལ་ཆ་བཞག་ན། རྗེ་བཙུན་མི་ལའི་སྐབས་ལ་དཔེ་རྣལ་འབྱོར་པ་དཔེ་མ་སྲིད་པ་ཡོད་རེད། ད་ནང་བཞིན་མཉམ་མེད་དྭགས་པོ་རིན་པོ་ཆེ། ལྷག་པར་དུ་འཇིག་རྟེན་གསུམ་མགོན་སྐོར་ལ་ང་ཚོ་རྣམ་ཐར་མཐོང་བ་དོན་ན་ཡོད་པ། རབ་ཚེ་འདིར་སངས་རྒྱས་ཐོབ་པ་མང་། དེ་འབྲས་བུའི་ལེའུ་སྟེ། རབ་ཚེ་འདིར་ཐོབ་པ་དེ་འགྲོ་བ་མང་ཟེར་བ། འབྲིང་ས་བཅུ་དབང་ཕྱུག་མན་ཆད་ནི། དབང་མཚན་ཉིད་རྟོགས་པ་ཤ་སྟག་གོ། སྒྲུབ་པའི་ལེའུ་བཞག་རེད། སྒྲུབ་པ་ཉམས་ལེན་བྱས་ནས། རབ་ཚེ་འདི་སངས་རྒྱས་ཐོབ་པ་མང་། རྗེ་བཙུན་སུམ་པ་གི་དེ་ནི་སློབ་མ་མང་པོ་སངས་རྒྱས་གོ་འཕང་ཐོབ་བསྡད་ཡོད་རེད། དཔེར་ན་སྤྱན་སྔ་ཤེས་རབ་འབྱུང་གནས་ཟེར་དེ་འདྲ། ད་དུང་རྣལ་འབྱོར་བཞི་ཡོད་པ། རྩེ་གཅིག་གི་རྣལ་འབྱོར། སྤྲོས་བྲལ། རོ་གཅིག་སྒོམ་མེད། སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་བ་སངས་རྒྱས་སོང་བ་རེད། སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་དེ་ལ་ད་དཔེ་མ་སྲིད་མང་པོ་བྱུང་བ་རེད། ང་ཚོ་ཐེག་ཆེན་བསྟན་པའི་སྙིང་པོ་གཙང་དཔོན་ངོར་ཆེན་རས་པ་ཁོང་སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་ཞུ་གི་འདུག་བ། སྤྱན་སྔ་ཤེས་རབ་འབྱུང་གནས་གངས་ཏི་སེ་ལ་སྒྲུབ་པ་ཉམས་ལེན་བྱས་ནས་སྒོམ་མེད་ཆོས་སྐུའི་རྒྱལ་ས་ཟེར་ཞུ་གི་འདུག་བ། ད་ག་ནང་བཞིན་གྲགས་པ་འབྱུང་གནས། སྤྱན་སྔ་གྲགས་འབྱུང་། བྱུང་བ་རེད། དེ་ནས་གཅུང་རྡོ་རྗེ་གྲགས་པ་ལ་སོགས་པ་ད་ཁྱོད་རྗེ་བཙུན་སུམ་པའི་སློབ་མ་ང་འདྲ་13་ཡོད་གསུངས་འདུག་བ། འོ་ད་དེ་འདྲའི་ཅིག་ནས། ཅིག་སངས་རྒྱས་ཞིང་གཤེགས་ཙམ་མ་ཡིན་པ་ཕྱིས་སུ་མང་ཉུང་མ་གཏོགས་སངས་རྒྱས་ཐོབ་པ་ཡོང་གི་རེད་གསུངས་པ། འབྲས་བུའི་ལུས་ཐོབ་པ། ད་དེང་སང་དུས་སྙིགས་མ་ལྔ་བདོ་འདི་འདྲ་ཅིག་ཆགས་བསྡད་ཡོད་པས། ང་ཚོ་འབྲས་སྤུངས་ནང་ལ་དགེ་སློང་བཀྲ་ཤིས་རབ་བརྟན་ཟེར་ད་སྐད་གྲགས་ཆེ་བ་ཞིག་འདུག་བ། ནང་པ་ཆུང་ཚང་གིས་གསུང་གི་འདུག་ཏན་ཏན་གནས་ལུགས་རྟོགས་བསྡད་ཡོད་རེད། རེད་གསུངས་བསྡད་འདུག་ད་ང་ཚོ་ད་ལྟ་ང་ཚོ་མཚམས་པ་ད་ཡག་པོ་སྒྲུབ་པ་ཉམས་ལེན་ཡག་པོ་གནང་དགོས་ཀྱི་འདུག་རེད་བ། ཅིག་ལོ་གསུམ་དེ་ནས་ང་ཚོའི་ཆོས་གྲོགས་ཁོང་ཁྱོད་ཚོ་དང་བཅས་པས་བསྡད་དེ་ཡར་མར་དེ་འགྲིག་མ་གཏམ་མུ་མཐུད་ནས་རྒྱུན་བསྐྱངས་ནས་དགོས་ཀྱི་འདུག་རེད་བ། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ནས་ཞི་ལྷག་གཉིས་དེ་དཔེ་ཡག་པོ་དགོས་ཀྱི་འདུག་རེད་བ། ཞི་གནས་དང་ལྷག་མཐོང་ཡག་པོ་ཡོད་ན་དེ་ནི་ཞི་གནས་དེ་ལ་བརྟེན་ནས་དེ་ནི་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་རྟོགས་ཡ་ད་ཕན་ཐོགས་ལོས་ཡོད། གཏུམ་མོ་ཡང་དེ་ལ་དགོས་ཀྱི་འདུག་གཏུམ་མོའི་རྟོགས་པ་དེ་རྟོགས་པར་བྱེད་པ་ལ་ཞི་གནས་ཡང་དགོས་ཀྱི་འདུག་དཔེར་ན་མཉམ་མེད་དྭགས་པོ་རིན་པོ་ཆེ་རྗེ་བཙུན་མི་ལས་མ་མཇལ་གོང་ལ་བཀའ་གདམས་པའི་ལམ་ལ་ཞུགས་དུས། དེ་ནས་ཁོང་ཐོས་བསམ་རྒྱ་ཆེན་པོ་ཞིག་གནང་ནས། དེ་ནས་རྗེས་མ་སྒྲུབ་པ་ཉམས་ལེན་བྱས་ནས་རི་ལ་བཞུགས་ནས་སྒོམ་བརྒྱབ་ནས་དེ་གང་ཅིག་ཉིན་མཚན་ངོ་མ་ཤེས་པའི་དེ་ནས་ཞི་གནས་དེ་ནས་བརྟན་པོ་ཡོད་གསུངས་འདུག་བ། ཅིག་ཞལ་ལག་ཡང་ཉི་མ་རེ་ལ་ཐེངས་རེ་བྱས། ཉི་མ་གཉིས་གསུམ་ལ་རེ་བྱས་མ་གཏོགས་མཆོད་དགོས་མེད། ཁོ་ཚོ་ཏིང་ངེ་འཛིན་གྱི་ཟས་ཟེར་གྱི་ཡོད་རེད། ང་ཚོ་ཟས་ཡོད་པ་གཉིད་ཀྱི་ཟས། ཏིང་ངེ་འཛིན་གྱི་ཟས། ཁམས་ཀྱི་ཟས། རེད་བ། ད་ང་ཚོ་ཁ་ལག་ཟ་ཁུག་འདུག་བ། འདོད་ཁམས་པ་གཉིད་ཁུག་འདུག་བ། ཨོ་དེ་གཟུགས་འཚོ་གི་ཡོད་རེད། གཉིད་ཉི་མ་ཁ་ཤས་ཤིག་མ་ཁག་པོ་ཞིག་ཆགས་འདུག་བ། ཨོ་དེ་རེད། གཉིད་འཚོ་གི་ཡོད་རེད། ཉིན་མོ་ཁ་ལག་དཔེ་དུས་གསུམ་ཟ་དགོས་འདུག་བ། ཞོགས་ཉུང་མཐའ་ལ་ཞོགས་ཇ། ཉིན་མོ་དགོང་དག་དེ་དཔེ་པུ་རུ་པུ་རུ་ཡོད་ད་ཟ་དགོས་རེད། ད་རེད་ཟེར་ག་རེད། གཟུགས་འཚོ་ཡ་ཆེད་དུ་ཟ་ཡོད་རེད། ད་འདོད་ཁམས་དང་གཟུགས་མེད་ཁམས་ལ་ཟས་རགས་པ་དེ་ཡོད་མ་རེད། ཏིང་ངེ་འཛིན་ལ་གནས་དེ་ལ་ད་ཏིང་ངེ་འཛིན་འཚོ་གི་ཡོད་རེད། འོ་དེ་ནས་བྱས་ནས་མཉམ་མེད་དྭགས་པོ་རིན་པོ་ཆེ་ཞི་གནས་དཔེ་མ་སྲིད་བརྟན་པོ་ཞིག་ཐོབ་ནས་རྗེ་བཙུན་མི་ལ་མཇལ་དུས་སྒང་ལ། ཁྱོད་ད་ག་རེ་ཤེས་ཀྱི་ཡོད་ཟེར་དུས་སྒང་ལ། ད་ངས་བཀའ་གདམས་པའི་ལུགས་ཀྱི་དེ་ནས་ལམ་རིམ་དང་། འོ་ད་དེ་ཚོ་ད་ད་ནས་བཞིན་ཞི་གནས་འདི་འདྲ་འདི་འདྲ་ཡོད་ཞུས་འདུག་ག་འོ་ཁྱོད་ཞི་གནས་དེ་ག་ནས་ཐུབ་མ་རེད། ད་ཁྱེད་ངའི་གཏུམ་མོ་ཨ་ཐུང་དུ་སྒོམ་ཤོག་གསུངས། དེ་ནས་རྗེ་བཙུན་གྱིས་གཏུམ་མོའི་གདམས་པ་དེ་གནང་བ་འདོད་གང་ལ་ཞག་མ་བདུན་བྱས་ན་གཏུམ་མོའི་རྟོགས་པ་འཁྲུངས་འདུག་བ། ཁོང་གཏུམ་མོའི་རྟོགས་པ་འཁྲུངས་ཡ་དེ་ག་ཚོད་ཞི་གནས་བརྟན་པོ་ཟེར་དེ་རེད། གཏུམ་མོ་སྒང་ལ་རྩ་སྦྱང་དགོས་རེད། རླུང་སྦྱང་དགོས་རེད། ཐིག་ལེ་སྦྱང་དགོས་རེད། རྩ་ཐིག་ལུས་སོགས་དེ་དེ་ཞི་གནས་བརྟན་པོ་ཡོད་ན་དེ་ནི་དཔེ་རྩ་ཐིག་ལུས་སོགས་རྩ་དང་ཐིག་ལེ་དེ་ག་ཡག་པོ་སྦྱང་ཐུབ་ཀྱི་རེད། དེ་སྦྱང་ཐུབ་ཀྱི་དེ་ནི་གཏུམ་མོའི་རྟོགས་པ་དེ་ཡག་པོ་སྐྱེ་ཐུབ་ཀྱི་རེད། འབར་འཛག་གི་རྟོགས་པ་དེ་ག་སྐྱེ་ཐུབ་ཀྱི་རེད། སེམས་རྒྱ་ཡན་དུ་སོང་ན་ཁག་པོ་ཞེ་དྲག་རེད། སེམས་བརྟན་པོ་མེད་པ་དེ་ནི་གཏུམ་མོའི་རྟོགས་པ་སྐྱེ་ཁག་པོ་རེད། ད་ང་ཚོ་ཚང་སྐུ་མཚམས་ཕེབས་མཁན་དེ་ཚོ་སོ་སོ་ཐུགས་བཞག་དགོས་འདུག་ཞི་གནས་ཡག་པོ་སྦྱང་དགོས་འདུག་དེ་ནས་དང་པོ་ནས་ཡང་སྔོན་འགྲོ་དེ་ག་དེ་ཡག་པོ་ཕྱིན། དངོས་གཞི་དེ་ཚོ་དཔེ་ཉམས་ལེན་ཡག་པོ་བྱེད་ཐུབ་ཅིག་བྱས་ན་སྒྲིབ་པ་སྦྱང་འགྲོ་གི་རེད། སྒྲིབ་པ་ག་ཚད་སྦྱངས་ན་རྟོགས་པ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། ཚོགས་ག་ཚད་བསགས་ཐུབ་སོང་ན་རྟོགས་པ་སྐྱེ་ཡ་ལ་ཕན་ཐོགས་ཡོད་རེད། ཚོགས་བསགས་སྒྲིབ་སྦྱང་སྔོན་དུ་སོང་ནས་དེ་ནས་དེ་ཙམ་གྱིས་འགྲིག་གི་མ་རེད། དེ་ནས་ཞི་གནས་དང་ཞི་གནས་ཡག་པོ་དགོས་རེད། དེ་ནས་ཞི་གནས་དེ་སྒང་ལ་ལྷག་མཐོང་བྱས་དང་། དེ་ནས་ཕྱག་རྒྱ་ཆེན་པོའི་གནས་ལུགས་རྟོགས་ཐུབ་ཡ། ཆོས་དྲུག་གི་ཉམས་ལེན་རྟོགས་པ་དེ་ཚོ་ཡག་པོ་ཡོང་གི་རེད། དེ་མ་གཏོགས་ང་ཚོ་ལབ་ཅི་ལས་ཚན་པ་མང་པོ་ཡོད་དེ། ཅི་ཅི་དབུ་མའི་རྟོགས་པ་ཅིག་འདི་ཅིག་ལབ་ཟིན་དུས་རྒྱུན་མ་བྱུང་ཅེས་གོ་མ་སོང་། ཟེར་ནས་ཨོ་ད་དེ་འདྲ་ཞིག་འདུག་ག་ང་ཚོ་མཚམས་ཕེབས་མཁན་ཚང་མ་འདུག་སེ་གནང་བ་རེད། མི་ཚེ་ཆོས་ལ་སྐྱེལ་བ་འདུག་ཟེར། འོ་ད་དེ་འདྲའི་བྱས་ནས་ད་ཕལ་ཆེ་ཆུང་ནས་དེ་འབྲས་བུ་ཐོབ་པ་རྒྱུན་མི་འཆད། ཉམས་ལེན་བྱས་ན་འབྲས་བུ་ཐོབ་པ་རྒྱུན་ཆད་ཀྱི་མ་རེད། འོ་ད་དེ་འདྲའི་རེད། ད་ནི། འབྲས་བུ་ཐོབ་པ་རྒྱུན་མི་འཆད་དེའི་སྐབས་ལ་ད། འོ་ད་དེ་དེ་ལྟར་འགྲིག་ས་རེད། ཐུགས་རྗེ་ཆེ་འགྲིག་གི་འདུག་ད་དེ་ནས་13པ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བ་ཡིན་པ། རྩོད་པས་ཐོབ་ནས་འབྲས་ཐོབ་རྒྱུན་མི་འཆད། ཤེས་རབ་བསླབ་པ་སྔོན་དུ་འགྲོ་བའང་ཡོད་ཟེར་དེ་རེད། ད་ལྷག་པའི་བསླབ་པ་གསུམ་ཁ་ཐུག་ཞུ་བ་ནང་བཞིན་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་སྤྱིར་བཏང་མི་མཁས་པ་ཚོ་ལ་ག་རེ་གསུང་དགོས་སོ། དང་པོ་ཚུལ་ཁྲིམས་ཀྱི་བསླབ་པ་འགྲོ་དགོས་རེད། དེའི་རྗེས་ལ་དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དགོས་རེད། དེའི་རྗེས་ལ་ཤེས་རབ་ཀྱི་བསླབ་པ་འདུག་སེ་འགྲོ་དགོས་རེད། གོ་རིམ་འདུག་སེ་རེད། འདུག་སེ་འགྲོ་དགོས་རེད་གསུངས་རེད། ད་དེ་ཁ་སང་ང་ཚོ་ཡི་གེ་དེ་ཡོད་པ། ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བའང་ཡོད་ཟེར་ཏེ་དེ་དང་འདྲ་པོ་འདྲ་པོ་རེད་འདུག་པ། ད་འདི་ན་ཁ་ཤས་ཁ་ཤས་གསུངས་པ་རེད། མཐའ་གཅིག་ཏུ་མ་ངེས་པ་རེད། ཁ་ཤས་ཚུལ་ཁྲིམས་ཀྱི་བསླབ་པ་ག་ཡ་ཞེ་དྲག་དམིགས་བསལ་མེད་དེ་ནི། ཏིང་ངེ་འཛིན་བསླབ་པ་ཞེ་དྲག་མེད་དེ་ནི། ཅེས་བླ་མ་མཚན་ལྡན་ཅིག་གིས་མཇལ་ནས། དེ་ནས་སེམས་ཀྱི་གནས་ལུགས་དེ་ངོ་སྤྲད་འོང་དུས་སྒང་ལ། དེ་ངོ་འཕྲོད་འོང་དུས་སྒང་ལ། ད་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་དེ་རེད། དེ་ངོ་འཕྲོད་པ་དང་ད་དེ་གནས་པའི་གནས་ཆ་དེ། དེ་ག་གནས་དགོས་པ་ད། ངོ་འཕྲོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཉམས་ལེན་བྱེད་དགོས་རེད། མུ་མཐུད་ནས་རྒྱུན་བསྐྱང་དགོས་པ་རེད། མི་འདོད་གང་ལ་ད་དུས་རྒྱུན་བསྐྱངས་ན་ཏིང་ངེ་འཛིན་གྱི་བསླབ་པ་རེད། དེ་ལྟར་ཤེས་རབ་ཀྱི་བསླབ་པ་ལ་བརྟེན་ནས་ཏིང་ངེ་འཛིན་བསླབ་པ་དགོས་ཀྱི་འདུག་བ། ད་ཚུལ་ཁྲིམས་ཏིང་ངེ་འཛིན་གྱི་བསླབ་པ་དེ་ཡག་པོ་ཡོད་དུས་གང་ལ་རང་བཞིན་གྱིས་མི་དགེ་བའི་ཐམས་ཅད་བཏང་འགྲོ་དགོས་པ་རེད། དགེ་བ་དེ་ཚོ་ཡོང་དགོས་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ལ་སོགས་པ་ཟེར་དུས་གང་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། མི་དགེ་བ་བཅུ་རང་བཞིན་པ་མེད་པ་དེ་སྤང་དགོས་པ་རེད། དགེ་བ་བཅུ་དེ་རང་བཞིན་ཚུར་ཡོང་དགོས་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་རེད། འོ་དེ་བྱས་ནས་དེ་ནི་ཁ་ཤས་ལ་ཤེས་རབ་ཀྱི་བསླབ་པ་སྔོན་དུ་འགྲོ་བའང་དེ་འདྲ་ཡོད་རེད། དེ་ལོ་རྒྱུས་མང་པོ་ཡོད་རེད། སངས་རྒྱས་ཞལ་བཞུགས་སྐབས་ལ་ལོ་རྒྱུས་ཡོད་རེད། ད་ང་ཚོ་བོད་ལ་ཡང་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ཤེས་རབ་ཀྱི་བསླབ་པ་ཚད་ལྡན་དེ་འདྲ་མཇལ་ནས་དེ་ནི་སྤོང་བའི་ཁོ་སེམས་དེ་ཆོས་ལ་ཁུག་ནས་དེ་ནི་རི་མགོ་ལ་མཚམས་གཏད་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་བསྐྱངས་ནས་དེ་ནི་དཔེ་ཅིག་མཁས་གྲུབ་ཆགས་དེ་ན་དེ་འདྲ་མང་པོ་ཡོད་རེད། འོ་ད་དེ་འདྲའི་གནད་འགག་ཐུག་དེ་ནི་ང་ཚོ་ཉམས་ལེན་བྱེད་དེ་འདྲ་ཡོད་རེད་གསུངས་པ་རེད། འདུག་བྱེད་དགོས་རེད་གསུངས་པ་རེད། ད་དེ་ནས་14པ་དེ་ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས། ལམ་གྱི་རིམ་པ་ག་ཚོད་རེད་ད། ལམ་གྱི་རིམ་པ་ག་རེ་ཡོད་རེད། དང་པོ་མི་རྟག་པ་སྒོམ་པ་རེད། འདུ་བྱེད་ཐམས་ཅད་མི་རྟག་པའོ། མ་གཏོགས་དབྱེ་བ་ག་ཚོད་ཐར་རྒྱན་ནང་ལ་འདུག་སེ་མ་གཏོགས་གསུངས་ཡོད་པ། དགེ་བའི་བཤེས་གཉེན་གྱི་གདམས་ངག་དགེ་བའི་བཤེས་གཉེན་ཞིག་བསྟེན་དགོས་རེད། དགེ་བའི་བཤེས་གཉེན་དེ་གི་གདམས་ངག་དེ་ག་འདྲ་ཡོད་རེད་ཟེར་བ། དགེ་བའི་བཤེས་གཉེན་མེད་ན་སྐྱོན་ག་རེ་ཟེར་ན། དེ་ནི་འཇིག་རྟེན་པའི་ལམ་ལ་ནོར་དོགས་ཡོད། མུ་སྟེགས་པའི་ལམ་དུ་ནོར་དོགས་ཡོད་ཟེར་བ་རེད། མུ་སྟེགས་པའི་ལམ་དུ་ནོར་དོགས་ཡོད། ཉན་ཐོས་ཀྱི་ལམ་དུ་གོལ་དོགས་ཡོད། རང་སངས་རྒྱས་ལམ་དུ་འཁྱར་དོགས་ཡོད། འོ་དེ་དག་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་དགོས་རེད་ཟེར་གསུངས་པ་རེད། དགེ་བའི་བཤེས་གཉེན་ད་ག་ཚོད་ཅིག་ཁྲིད་ཁ་དེ་ལྟ་དེ་ལྟ་དེ་ཚེ་ཆོ་ག་ཕྱག་ལེན་འདྲ་ཚེ་གནང་ཞེས་པ་ཙམ་གྱིས་འགྲིག་གི་མ་རེད། སློབ་མ་ཚོ་ཅིག་མུ་སྟེགས་པའི་ལམ་དུ་འགྲོ་གི་འདུག་མི་འདུག་འགྲོ་ན་ཤེས་མཁན། ཉན་ཐོས་དང་རང་རྒྱལ་གྱི་ལམ་ལ་ལོག་འགྲོ་གི་འདུག་མ་གཏོགས་འགྲོ་སྟངས་ཤེས་མཁན། ཐེག་པ་ཆེན་པོའི་ལམ་ལ་ག་འདྲ་བཙུགས་དགོས་རེད། ག་འདྲ་བཙུགས་ནས་འགྲོ་སྟངས་ཤེས་མཁན་དེ་ཡག་པོ་ཅིག་དགོས་རེད། ད་དགེ་བའི་བཤེས་གཉེན་དེ་བསྟེན་དུས་བསྟེན་དགོས་རྒྱུ་མཚན་དེ་རེད་གསུངས་པ་རེད། ད་དགེ་བའི་བཤེས་གཉེན་དེ་བསྟེན་ནས་གདམས་ངག་ག་ཚོད། དགེ་བའི་བཤེས་གཉེན་བསྟེན་ནས་ད་ང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ཡི་བར་དུ་འཁོར་བསྡད་ཡག་དེ་ག་ཅི་ནས་འཁོར་རེད། སྐབས་རེ་སྐབས་རེ་ང་ཚོ་ཅིག་གི་མི་ལུས་ཐོབ་ཡོད་ཀྱི་རེད། དམ་པའི་ཆོས་དང་འཕྲད་ཡོད་ཀྱི་རེད། ད་རུང་འཁོར་བ་ལས་ཐར་མ་ཐུབ་ག་རེ་བྱས་པ་རེད་ཟེར་བ་ལ། ཚེ་འདིའི་སྤྱོད་ཡུལ་ལ་ཆགས་པ། འཁོར་བའི་བདེ་སྐྱིད་ལ་ཆགས་པ། ཉན་རང་གི་ལམ་ལ་ཕྱིན་སོང་བ། ནོར་སོང་བ། སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པ་རེད་པ། དེ་འདྲ་ཞིག་ཤེས་སོང་རེད་པ། ད་དེ་དང་མ་དེ་ལམ་རིམ་པ་བཞིན་ད་དེ་རེད་དེ་སོང་། ད་ལམ་རིམ་པ་ག་འདྲ་བ་སོང་ན། ཚེ་དང་པོ་ཚེ་འདིའི་སྤྱོད་ཡུལ་ལ་ཆགས་པའི་གཉེན་པོ་མི་རྟག་པ་བསྒོམ་པ་ཟེར་བ། མི་རྟག་པ་བསྒོམ་པ་རེད། སྟོན་པ་རྫོགས་པའི་སངས་རྒྱས་གསུངས་པ། དགེ་སློང་དག་འདུས་བྱས་ཐམས་ཅད་ནི་མི་རྟག་པ་ཡིན་ནོ། མོ། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ། ཚེ་འདི་འདོད་པ་རླུང་གིས་བཏང་བ་ཡི། ཆུ་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་འབྱུང་དབང་པོ་གཉིད་ཀྱིས་ལོག་པ་གང་། སྐྱེ་རྒ་ཀུན་ལ་དེ་ནི་ངོ་མཚར་ཆེ། དེ་འདྲའི་རེད། མི་རྟག་པ། འདི་ལྟར་ཚེ་འདི་ལ་ཆགས་ཡ་ག་མི་འདུག་ཆོས་ཤིག་བྱེད་དགོས་འདུག་ད་ཏན་ཏན་རེད་ཤག་ཚེ་འདི་ལ་སྙིང་པོ་མི་འདུག་ཡིན་ན་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་ན་འགྲིག་གི་འདུག་སྐྱེ་བ་ཕྱི་མ་ལྷ་ཡུལ་ཐོབ་ན་འགྲིག་གི་འདུག་ཟེར་ན། དེ་ཡང་ཕན་གི་མ་རེད། འཁོར་བ་སྡུག་བསྔལ་རང་བཞིན་པ་བསམ་དགོས་རེད། ད་རིགས་དྲུག་གི་སྡུག་བསྔལ་དེ་ག་དེ་བསམ་བློ་བཏང་། ད་ནུ་ནུ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཚོ་མཁས་པ་ཐམས་ཅད་ཀྱིས་ད་ལུང་དུ་དྲངས་ཀྱི་རེད། བླ་མ་སྐྱོབ་པ་རིན་པོ་ཆེ་གིས་ད་ལུགས་པ་ཆེན་པོས་ད་གསུངས་བཞག་རེད། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། མཁས་པ་ཚོ་ད་ལུང་དཔེ་དྲངས་ཀྱི་རེད་དེ། ཆོས་དངོས་གཞི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་རྩ་རླུང་དང་ཐིག་ལེ་སྔགས་ཀྱི་ཚུལ་དང་བསྐྱེད་རིམ་དང་གོ་རིམ་ཚུལ་ཟེར་ནས། མི་རྟག་པ་རྒྱུད་ལ་མ་སྐྱེས། འཁོར་བའི་སྡུག་བསྔལ་མ་མཐོང་བ། དཔེར་ན། ཆོས་ལམ་ལ་འགྲོ་གི་མ་རེད། ཚེ་འདིའི་གི་ཅིག་བདེ་སྐྱིད་ལོངས་སྤྱོད་སྒྲུབ་ཡག་ཆ་རྐྱེན་ཆགས་པ་རེད། ཅིག་གཏམ་སྙན་གྲགས་དང་དེ་འདྲ་ཅིག་མ་གཏོགས་ཐར་པ་ཐོབ་ཡག་ཁྱོན་འགྲོ་གི་ཡོད་མ་རེད། དེ་འགྲོ་བར་བྱེད་པ་ལ། དང་པོ་མི་རྟག་པ་ཤེས་དགོས་རེད། འཁོར་བའི་སྡུག་བསྔལ་ཤེས་དགོས་རེད། ལས་རྒྱུ་འབྲས་དེ་ཤེས་དགོས་རེད། ལས་འབྲས་ཀྱི་རྣམ་གཞག་དེ་དཔེ་གལ་ཆེན་པོ་རེད། ང་ཚོ་སོ་སོ་ལས་འབྲས་ཀྱི་རྣམ་གཞག་ཞེ་དྲག་གསུང་གི་མ་རེད། བླ་མ་ཚོ། ལས་དེ་ལས་རྒྱུ་འབྲས་འགྲོ་སྟངས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རེད་པ། དབྱེ་བ་དང་ནི་མཚན་ཉིད་དང་། བདག་གིར་བྱ་དང་བགོ་སྐལ་ཆོས། བྱུང་ལས་ཕྱི་མའི་ཆུད་མི་ཟ། དྲུག་པོ་འདི་ནི་ལས་འབྲས་འདུས། ཐར་རྒྱན་གསུངས་པ་ནང་བཞིན་བྱས་ནས་ལས་རྒྱུ་འབྲས་ནི། དང་པོ་ལས་ཀྱི་ག་འདྲའི་དང་དབྱེ་བ། བསོད་ནམས་མ་ཡིན་པའི་ལས་རྒྱུ་འབྲས། ག་འདྲ་ག་འདྲ་ག་འདྲ་ལ་དེ་ག་དེ་བརྩམ་དགོས་འདུག་མི་དགེ་བ་བཅུ་དེ། ཁ་ཚ་ཁ་ཚ་མར་གྱི་ཕྱི་ནས་མར་དེ་ནང་ལ། ལས་མི་དགེ་བ་བྱས་པའི་འབྲས་བུ་རྣམ་སྨིན་དང་རྣམ་པར་སྨིན་པ། རྒྱུ་མཐུན་གྱི་འབྲས་བུ། མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཞེས་པ་རེད། དབང་གི་འབྲས་བུ། དབང་གི་འབྲས་བུ་ཟེར་དུས་ཡུལ་ལ་མི་འདུག་བ། ད་ང་ཚོ་ཕྱི་ལོགས་ས་ཆ་ལས་དེ་བྱས་པའི་འབྲས་བུ། ལས་མི་དགེ་བ་བྱས་པའི་འབྲས་བུ་དེའི་དབང་གིས་ཕྱི་ལོགས། དེ་ནི་དཔེར་ན་ཆར་ཆུ་དུས་སུ་མ་བབས། ལོ་ཕྱུགས་རྟག་ཏུ་མི་ལེགས་པ། དཔེར་ན་ཚ་གྲང་ཚང་མ་འཕར། གྲང་ས་ལ་ཧ་ཅང་གི་གྲང་མོ། ཚ་བ་ལ་ཧ་ཅང་གི་ཚ་བ། ལས་མི་དགེ་བ་ཅི་བྱས་རུང་དེ་རེད། སྟོན་ཐོག་ཡག་པོ་མ་སྐྱེས་ཚང་མ། འདི་ལས་རྒྱུ་འབྲས་ཟེར་ཏེ་དཔེ་མ་སྲིད་གལ་ཆེན་པོ་ཞིག་དེ་ཡག་པོ་གཟིགས་དགོས་འདུག་ཐམས་ཅད་མཁྱེན་དགོས་འདུག་དེ་སོ་སོ་ཕན་གྱི་རེད། ང་ཚོ་སོ་སོ་སོ་ད་སྡུག་བསྔལ་མི་ཡོང་བའི་ཆེད་དུ་ལས་རྒྱུ་འབྲས་འགྲོ་སྟངས་དེ་ཤེས་དགོས་འདུག་ད་འཇིག་རྟེན་བྱེད་པོ་འདོད་མཁན་ནི་ལྷས་བྱས་པ་ཀླུས་བྱས་པ་གཡས་བྱས་ནས་མས་བྱས་ཟེར་དུས་ཤེས་དགོས་རེད། དེ་ནི་བྱེད་པ་པོ་འདོད་ན་མ་འདོད་ན་ལས་རྒྱུ་འབྲས་དངོས་སུ་ཡོད་པ་དེ་མཐོང་མཐོང་ག་རེད། འདི་རྩོམ་པ་རྫོགས་པ་སངས་རྒྱས་ཀྱིས་དེ་ནི་ལས་རྒྱུ་འབྲས་དེ་དེ་འདྲའི་གསལ་ཞིང་གསལ་བ་ཅིག་གསུངས་པ་རེད། གསུངས་བཞག་རེད། ཡང་ང་ཚོ་ནང་པ་སངས་རྒྱས་པས་ཅིག་ཤེས་ཀྱི་རེད་ཡང་། ལས་འབྲས་བསླུ་བ་མེད་པར་གསུང་བ་དེ་ཕ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་བ་ཞིག་རེད་ལ། དེ་ལས་རྒྱུ་འབྲས་དེ་སངས་རྒྱས་བཟོས་སོ་ཞེས་ཡང་དེ་ཁྱད་མཚར་ཞུ་ཡོང་། ལས་རྒྱུ་འབྲས་བསླུ་བ་མེད་པ་དེ་ཕ་ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན་ཟེར་གྱི་རེད་དེ། ལས་རྒྱུ་འབྲས་བསླུ་བ་མེད་མཁན་དེ་བཟོ་དེ་མཁན་དེ་སངས་རྒྱས་ཀྱིས་བཟོས་ཟེར། སངས་རྒྱས་ཀྱིས་ལས་རྒྱུ་འབྲས་བསླུ་བ་མེད་པ་དེ་མཁྱེན་ནས་གསུངས་བཞག་པ་ཅིག་རེད། འོ་དེ། གནད་འགག་དེ་ཐུག་བསྡད་པ་དང་། དེ་དུས་ཙང་འདུལ་བའི་སྐབས་སུ་ཉམས་མ་ཡག་པོ་ཡོང་གི་རེད། འོ་ད་དེ་འདྲའི་བྱས་ནས། ལམ་རིམ་པ་བཞི་ལ་དང་པོ་མི་རྟག་པ་སྒོམ། འཁོར་བ་སྡུག་བསྔལ་རང་བཞིན་ཡིན་པ་སྒོམ། དེ་ལས་རྒྱུ་འབྲས་ལ་བརྟེན་ནས་བྱུང་བ་སྒོམ། དེ་ནས་ཡང་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྐྱབས་འགྲོ་བ་རེད། སྐྱབས་འགྲོ་ནས་ཡང་དེ་སོ་སོ་ཐར་པའི་སྡོམ་པ། དེ་ནས་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། དེ་ནས་གསང་སྔགས་ཀྱི་དེ་ནས་བསྐྱེད་རིམ་དང་རྫོགས་རིམ། འོ་ད་མཚན་བཅས་ཀྱི་རྫོགས་རིམ་མཚན་མེད་ཀྱི་རྫོགས་རིམ་རིམ་པ་བཞིན་དུ་ཐུན་རེ་ལ་སོ་སོ་ཁ་ཐུག་ཁ་ཐུག་ཁ་ཐུག་རེ་འགྲོ་དགོས་རེད་གསུངས་པ་རེད། ལམ་རིམ་ཐམས་ཅད་ཐུན་གཅིག་ཉམས་ལེན་དགོས་སོ། ཐུན་རེ་རེ་ནང་ལམ་གྱི་རིམ་པ་ཆ་ཚང་འགྲོ་དགོས་རེད། ང་ཚོ་རེས་འཇོག་ཅིག་རེད་ཡ། ད་དེ་ཐུན་དང་པོ་དངོས་གཞི་དང་སྔོན་འགྲོ་འདི་རེད་ཟེར་ན་དེ་ནས། དངོས་གཞི་ལ་ད་དེ་ནས་སྐྱབས་སེམས་མེད་ལ་ད་ཁོ་རང་ཆོ་ག་དང་འགོ་བཙུགས་འགྲོ་དགོས་རེད། ད་གཞུག་གུ་དེ་བསྔོ་བ་ཞིག་བཏོན་དེ་ཡོང་ཤེས་རེད་ད། དེ་ནས་ལམ་རིམ་ད་ཐུན་རེ་རེ་ལ་ལམ་གྱི་རིམ་པ་ཆ་ཚང་བ་ཕྱིན་ཡོང་བ་རེད། ལམ་གྱི་རིམ་པ་ཆ་ཚང་བ་རེ་འགྲོ་དགོས་རེད་ཉམས་ལེན་བྱེད་ཐབས། དེའི་གནད་འགག་དེ་དཔེ་གལ་ཆེན་པོ་རེད། འོ་ད་དུ་བྱས་ནས་དེ་ལ་ང་ཚོ་དེ་ད་སྔོན་འདས་ཀྱི་ཉམས་ལེན་དེ་མདོ་སྔགས་ཐམས་ཅད་ཀྱི་ད་ཆོས་ཀྱི་སྙིང་པོ་ཐམས་ཅད་གཅིག་ཏུ་བསྡུས་བཞིན་དུ་དེ་ད་གང་ཟག་གཅིག་མངོན་པར་རྫོགས་པར་སངས་རྒྱ་བར་བྱེད་པ་ལ་ཐུན་གཅིག་ལ་ཉམས་ལེན་བྱས་ལ་ད་སྔོན་འདས་དེ་གསུངས་བཞག་རེད། ད་ལྟ་ང་ཚོ་ལོ་གསུམ་ཕྱོགས་གསུམ་ལ་སྔོན་འདས་དེ་ཏོག་ཙམ་སུ་འགྲོ་ཡོང་སོ་སོ་ཡོང་དུས། ད་ཉིན་རེ་ཉིན་རེ་ང་ཚོ་འཚོ་བའི་ནང་ལ་ཐུན་གཅིག་ལ་སྔོན་འདས་ལ་ཉམས་ལེན་དེ་གནང་དགོས་པ་རེད། འོ་དེ་འདྲའི་ཉམས་ལེན་དེ་ཚོ་གོ་རིམ་མ་འཁྲུགས་པ་མ་ཞིག་པ་འདུག་ཉམས་ལེན་འདུག་སེ་གནང་དགོས་རེད་གསུངས། ད་དེ་ནས་15་པ་དེ་སངས་རྒྱས་ཐམས་ཅད་དེ་ནས་ལམ་རིམ་དེ་ཚོ་ཚུལ་ཉམས་ལེན་དགོས། སངས་རྒྱས་གྲངས་མེད་དེ་ནས་སངས་རྒྱས་གྲངས་མེད་པ་སངས་རྒྱས་གཅིག་གིས་ག་ཚད་སངས་རྒྱས་གཅིག་གི་བསྟན་པ་ལ་སངས་རྒྱས་གཅིག་གི་བསྟན་པ་ལ་སངས་རྒྱས་གྲངས་མེད་པ་ཕེབས་ཀྱི་རེད། ད་ཁ་ཤས་གསུང་གི་ཡོད་རེད། སངས་རྒྱས་གཅིག་ལ་བསྟན་པ་གཅིག་ལ་བསྟན་པ་གཅིག་ལ་སྟོན་པ་གཅིག་ཟེར་གྱི་རེད། བསྟན་པ་གཅིག་ལ་སྟོན་པ་གཅིག་མ་གཏོགས་ཡོད་མ་རེད། དེ་སངས་རྒྱས་དེ་མ་གཏོགས་གཞན་པ་ཕེབས་ཀྱི་མ་རེད་གསུང་གི་ཡོད་རེད། དེ་ཡང་མ་རེད་ད་གསུང་བ་རེད། བསྟན་པ་གཅིག་དེ་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་བཞག་པ་ཆོས་དེ་ལ་ཐམས་ཅད་ང་ཚོ་ཉམས་ལེན་བྱེད་དགོས་ད། སངས་རྒྱས་ནང་པ་སངས་རྒྱས་པའི་གི་ད་བསྟན་པ་དེ་ལ་སངས་རྒྱས་ལས་ལྷག་པ་གསུང་བ་ཡོད་མ་རེད། སངས་རྒྱས་དེ་ལས་ལྷག་པ་དེ་ནང་པའི་ནང་ལ་གསུང་བ་ཡོད་མ་རེད། དེ་སངས་རྒྱས་ཁོ་རང་རེད། གང་ལྟར་སངས་རྒྱས་དེ་གིས་ཆོས་ཐམས་ཅད་གསུངས་བཞག་པ་རེད། ངས་ཕྱི་ལོགས་དུ་བ་ཙམ་ཙམ་བསྡད་ཤག་ང་ཚོ་ཙམ་ཙམ་ཤཱཀྱ་ཐུབ་པ་དེ་ཕར་བྱིས་ལུགས་དེ་ཐེབས་ནས་ཕར་ཡལ་ནས་བཞག་ནས་ང་ཚོ་མི་སྒེར་གྱི་རེ་རེ་རེ་བཟུང་རེད་བ། དཔེར་ན་བོད་པ་ནས་ད་ལྟ་དག་ཞིང་སྦྱང་མཁན་དག་པའི་དག་ཞིང་འོད་དཔག་མེད་བཞེངས་སྐབས་བྱས་ན་ད་འོད་དཔག་མེད་རང་ང་ཡི་མ་གཏོགས་ད་གཞན་པ་ཁྱོད་ཁས་ལེན་མ་ད། སངས་རྒྱས་འོད་དཔག་མེད་རེད་ཟེར་བ་བྱས་དེ་རེད་བ། ངས་ཟེར་སངས་རྒྱས་འོད་དཔག་མེད་རྩ་ཆེན་པོ་བཟུང་མཁན་དེ་སུ་རེད་ཟེར་གྱི་རེད་བ། སངས་རྒྱས་འོད་དཔག་མེད་རྩ་ཆེན་པོ་རེད་ཟེར་གྱི་བཟུང་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། སངས་རྒྱས་ཤཱཀྱ་ཐུབ་པས་སངས་རྒྱས་འོད་དཔག་མེད་ཀྱི་དེ་ནི་གཅིག་གི་རྟེན་འབྲེལ་ལོ་རྒྱུས་དེ་ག་ཚང་མ་མར་གསུངས་ནས་དེ་ནི་འོད་དཔག་མེད་ཉམས་ལེན་བྱེད་ཤོག་གསུངས། དེ་གསུང་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད། ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་དེ་སངས་རྒྱས་ཐམས་ཅད་ནང་གི་དཀྱིལ་དེ་དཀྱིལ་དེ་བཞག་དགོས་རེད། ང་ཚོ་མཉམ་མེད་དྭགས་པོ་རིན་པོ་ཆེ་སངས་རྒྱས་སྟོང་རྩ་གཉིས་ཞལ་མཇལ་འདུག་བ། རྗེ་བཙུན་མི་ལའི་སྐབས་ལ། རྗེ་བཙུན་མི་ལའི་ཁོང་རྗེ་བཙུན་མི་ལའི་སྐུ་མདུན་ཆོས་ཞུས་ཉམས་ལེན་བྱས་ནས་ཉིན་མོ་ཆོས་ཞུས་མཚན་མོ་ཉམས་ལེན་བྱས་པའི་སྐབས་དེ་ནས་གང་ཙམ་སོང་ནས་དེ་ནས་སྔ་དྲོ་དེའི་ཐོ་རངས་ལ་དེ་ནས་སངས་རྒྱས་སྟོང་རྩ་གཉིས་ཞལ་མཇལ་ནས་དཀྱིལ་དེ་སངས་རྒྱས་ཤཱཀྱ་ཐུབ་པ་བྱས། དེ་ནས་མཐའ་འཁོར་དེ་སངས་རྒྱས་གཞན་པ་ཐམས་ཅད་ཞལ་མཇལ་འདུག་བ། འོ་དེ་ལ་སངས་རྒྱས་ཤཱཀྱ་ཐུབ་པ་དེ་གཙོ་བོ་བཞག་པ་རེད། ཁོ་རྟེན་འབྲེལ་དེ་ག་རེད་དེ་བ་རེད། གནད་འགག་དེ་ག་རེད་དེ་བ་རེད། སངས་རྒྱས་དེ་ང་ཚོ་རྩ་བའི་བླ་མ་གསུང་གི་རེད། རེད་བ། དེ་བཟུང་ནས་དེ་ནས་སངས་རྒྱས་དེའི་བསྟན་པ་ལ་སངས་རྒྱས་ཐམས་ཅད་ཕན་གྱི་བ་ལ། ཁ་ཤས་དེ་ནས་སངས་རྒྱས་དེའི་ཡབ་དང་ཡུམ་དང་སྲས་དང་དེ་ནས་ཅིག་དེ་འདྲའི་སྤྲུལ་ནས་ཕེབས་ཀྱི་བ་སོང་བ། ཨ་ནི་རྒྱལ་པོ་ཟས་གཙང་མ་དེ་འཇམ་པའི་དབྱངས་སྤྲུལ་པ་རེད་གསུངས་འདུག་བ། ཡུམ་སྒྱུ་མ་ལྷ་མཛེས་རྗེ་བཙུན་སྒྲོལ་མའི་སྤྲུལ་པ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་དེ་ནས་ཨ་ད་ཉེ་གནས་ཀུན་དགའ་བོ་དེ་རྡོ་རྗེ་འཆང་གི་སྤྲུལ་པ་རེད་གསུངས་འདུག་བ། དེ་ནས་སྲས་སྒྲ་གཅན་འཛིན་དེ་རྡོ་རྗེ་སེམས་དཔའི་སྤྲུལ་པ། དེ་ནས་སངས་རྒྱས་ཀྱི་དེ་ནས་སངས་རྒྱས་མང་པོ་དེའི་སངས་རྒྱས་དེའི་གི་འགྲོ་ལ་ཕེབས་ནས་འགྲོ་དོན་ལ་སེམས་ཅན་དཔག་ཏུ་མེད་པའི་ནང་དུ་དོན་མཛད་ནས་འགྲོ་བྱེད་པ་རེད། ད་གི་གཞུང་ཁ་ཤས་ཁ་ཤས་ནང་ལ་ང་ཚོ་ད་ལྷས་བྱིན་ཟེར་ནས་བདུད་རེད་ཟེར་བ་དེ་ལྷས་བྱིན་སངས་རྒྱས་སྤྲུལ་པ་རེད་གསུངས་པ། ལྷས་བྱིན་སངས་རྒྱས་ལ་འགྲན་བསྡུར་བྱས་ནས་རེད་བ། འདི་གང་དེ་ནི་ལྷས་བྱིན་གྱི་བླ་ལྷག་གི་དེ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་རྒྱ་ཆེ་རུ་ཆེ་རུ་ཆེ་རུ་སོང་དུས་དེ་དེ་འདྲའི་ཅིག་བྱས་ནས་བདུད་ལྷས་བྱིན་སངས་རྒྱས་སྤྲུལ་པ་བྱས་ནས་དེ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཁྱབ་ཆེན་པོ་ཕེབས་ཡ་ཆེད་དུ་དེ་འདྲ་ཕེབས་པ་རེད་གསུངས་འདུག་བ། འདི་སངས་རྒྱས་རེ་རེའི་ཞིང་ཁམས་ལ་སངས་རྒྱས་གྲངས་མེད་པ་ཕེབས་ཀྱི་ཡོད་རེད། དང་དང་དུ་ཡན་ལག་བདུན་མ་ལ་ཡོད་པ། དུས་གཅིག་སྟེང་ལ་རྡུལ་སྙེད་སངས་རྒྱས་རྣམས། དུས་གཅིག་གི་སྟེང་ལ་སངས་རྒྱས་འཇིག་རྟེན་གྱི་སངས་རྒྱས་གྲངས་མེད་པ་ཕེབས་ཀྱི་ཡོད་རེད། དེ་ནས་དབུ་མ་འཇུག་པ་ན་ནི་རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར་སོ། དེ་འདྲའི་གི་དུས་གཅིག་གི་སྟེང་ལ་སངས་རྒྱས་གྲངས་མེད་པ་ཕེབས་ཀྱི་ཡོད་རེད། སངས་རྒྱས་གྲངས་མེད་དེ་དེ་གའི་ཚང་མ་ཚུར་ས་ཆ་དུ་བུ་ཚུགས་དོག་རུ་ཕྱིན་ཡོད་རེད། རྡུལ་ཕྲ་རགས་དེ་ཆེ་རུ་ཕྱིན་ཡོད་རེད། ཁོ་ག་འདྲ་ཡོད་པ་དེའི་ནང་ལ་ཁོ་གུ་ཡངས་སེ་དཀའ་ཐུབ་སུ་ཡོད་རེད། འདི་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་ཡོད་པ། གཡག་གི་རྭ་ཅོ་ནང་ལ་རྗེ་བཙུན་མི་ལ་རས་པ་གཡག་གི་རྭ་ཅོ་ནང་ལ་ཕེབས་དུས་སྒང་ལ་གཡག་གི་རྭ་ཅོ་ཆེ་རུ་མ་སོང་། རྗེ་བཙུན་ཆུང་རུ་མ་སོང་། རྗེ་བཙུན་ཁྲ་ལམ་གཡག་གི་རྭ་ཅོ་ནང་བཞུགས་ཟེར་བ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་དུས་ཚོད་དེ་བསྟན་དགོས་རེད། སྟོང་ཉིད་ལ་བྱང་ཆུབ། སྟོང་ཉིད་ལ་བྱང་ཆུབ་པོ་འདི་གང་ལ་དུས་སུ་སྟོན་ཐུབ་པ་རེད། རྗེ་བཙུན་མི་ལ་རས་པ་ད་ལྟ་མཚོ་མེད་པ་སྒང་ལ་བཞུགས་དུས་སྒང་ལ་མཚོ་མེད་པ་ཆུང་རུ་མ་སོང་། རྗེ་བཙུན་ཆེ་རུ་མ་སོང་། མཚོ་མེད་པ་ཏག་ཏག་ཁབ་དེ་བཀབ་ཐུབ་མ་སོང་བ། འོ་ན་ས་ཡིན་པའི་རྒྱ་རེད་བ། རྗེ་བཙུན་ཁོ་ན་མཚོ་མེད་པ་སྒང་ཚང་མ་ཁེབས་བསྡད་པ་རེད། མཚོ་མེད་པ་དཔེ་ཆེན་པོ་འདུག་ཨ། སྐོར་ར་རྒྱག་བྱས་ན་ཉི་མ་གཅིག་སྐོར་ར་འཁོར་ཐུབ་ཅེས་བརྗོད་ཡོད་རེད། དེ་འདྲའི་མཚོ་བརྗོད་ཡོད་རེད། མཚོ་ཆུང་ཕྱིན་ཡོད་མ་རེད། རྗེ་བཙུན་ཆེ་རུ་ཕྱིན་ཡོད་མ་རེད། ཆ་ཚང་བཀབ་ཐུབ་པ་དེ། དེ་ཚོ་སངས་རྒྱས་གྲངས་མེད། སངས་རྒྱས་གཅིག་གི་ཞིང་ལ་སངས་རྒྱས་གྲངས་མེད་ཕེབས་ཀྱི་རེད། དེ་ཚོ་གང་ལྟར་ང་ཚོ་དེ་ཚོ་འབུ་སུ་གཏོང་མ་བྱེད་གསུང་བ་རེད། བསམ་པ་གུ་ཡངས་པོ་བྱས། སངས་རྒྱས་ཐམས་ཅད་ཕེབས་ཡོད་རེད། སངས་རྒྱས་ཐམས་ཅད་ང་ཚོ་སྒོམ་རྒྱག་པ། སངས་རྒྱས་ཐམས་ཅད་སྒྲིབ་པ་སྦྱང་། ང་ཚོ་སངས་རྒྱས་ཐམས་ཅད་ཡུལ་ལ་སྒོམ། འོ་དེ་ནས་སྒྲིབ་པ་སྦྱང་། ང་ཚོ་དེ་ནས་བྱིན་རླབས་ཞུས། ཚོགས་བསགས་སྒྲིབ་པ་སྦྱང་དུ་ཉམས་ལེན་བྱེད་དགོས་རེད་གསུངས་པ་རེད། འོ་ད་དེ་འདྲའི་བྱས་ནས་ད་འདི་གི་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རེད། ད་ཀུན་ལ་ཕན་པའི་རྟེན་འབྲེལ་གྱི་ཚོམས་ད་དེ་ལོ་ཟིན་པ་རེད། ད་དེ་ནས་ང་ཚོ་དེ་བསྡུ་བའི་སྐོར་ཕྱིན་པ་རེད། ད་ཚོམས་གསུམ་པ། བསྡུ་བ་སོ་སོར་ཐར་པའི་གི་ད་ཚོམས་དེ་རེད། དེ་ལ་རྡོ་རྗེ་གསུང་21་ཡོད་པ་རེད། ད་དེ་དེ་ན་དང་པོ་དེ་བསྡུ་བ་ཐམས་ཅད་དམ་ཆོས་བསྡུ་བ་དེ་རེད། དམ་ཆོས་བསྡུ་བ་ཐེག་པ་ཐུན་མོང་དེ། འོ་དེ་བ། དམ་ཆོས་བསྡུ་བ་ཐེག་པ་ཐུན་མོང་རེད། ཐེག་པ་ཐུན་མོང་ཟེར་ན་ག་རེ་ཟེར་རེད། ཐེག་པ་ཐམས་ཅད་ཀྱི་ད་གཞི་མ་དེ་རེད། སོ་སོ་ཐར་པ་དང་ཐེག་དམན་གྱི་ཉམས་ལེན་བྱ། ཐེག་ཆེན་གྱི་ཉམས་ལེན་བྱ། གསང་སྔགས་ཀྱི་ཉམས་ལེན། འོ་ད་ཐམས་ཅད་ཀྱི་ཐུན་མོང་ཆགས་བསྡད་པ་རེད། ད་དེ་གཞུང་མ་ཡོང་གི་དེ་ལ་ཁ་ཤས་ཀྱིས་བསྡུ་བ་ཐེག་དམན་རེད་ཟེར་གྱི་རེད། ད་དེ་ཧ་མ་གོ་བ་རེད་གསུངས། བསྡུ་བ་ཐེག་དམན་མ་རེད། བསྡུ་བ་ཐེག་པ་ཐུན་མོང་རེད། སངས་རྒྱས་ཀྱིས་ད་ལྟ་དེ་གསུངས་འདུག་བ། ཇི་ལྟར་ནུས་ན་ཤིང་རྟ་གཙོ་བོ་སྟེ། རྣམ་པར་ཐར་དང་འཁོར་འདས་ཀུན་གྱི་གཞི། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་། གཞི་དང་རྩ་བ་འདུལ་བ་ཡིན་པར་གསུངས། དཔེར་ན་ཤིང་སྡོང་པོ་གཅིག་རེད། དེ་ན་སྡོང་པོ་དེ་རྩ་བ་བྱས་དེ་ན་ རྩ་བ་དེ། ཤིང་གི་སྡོང་པོ་རྩ་བ་དེ་ཤིང་གི་དེ་ནི་སྡོང་པོ་གི་རྩ་བ་དེ་ལས་བྱུང་བ་རེད། ཡལ་ག་ཚང་མ་རྩ་བ་དེ་ལས་བྱུང་བ་རེད། ད་ག་ནང་བཞིན་ལོ་མ་མེ་ཏོག་འབྲས་བུ་ཐམས་ཅད་རྩ་བ་དེ་བྱུང་བ་རེད། འོ་དེ་ནང་བཞིན་དམ་ཆོས་འདུལ་བ་དེ་ནང་པ་སངས་རྒྱས་པའི་ཆོས་ཐམས་ཅད་ཀྱི་རྩ་བ་དེ་རེད། ང་ཚོ་རྩ་ཆེན་པོ་བརྩི་བ་རྒྱུ་མཚན་དེ་རེད། ད་ལྟ་ང་ཚོ་ཅིག་དགེ་བ་སྒྲུབ་ཚད་ཚང་མ་ཚང་མ་འདུལ་བ་གཞི་ལ་བཞག་བྱུང་གི་རེད། འདུལ་བའི་གི་བསླབ་བྱ་ཐམས་ཅད་དགེ་རྩ་ཐམས་ཅད་སྒྲུབ་ཡག་དགེ་བ་གང་དང་གང་སྒྲུབ་ཡག་རྟག་ཏུ་རྩ་བ་དེ་འདུལ་བ་རེད། འདུལ་བའི་བསླབ་བྱ་དེ་དགེ་སྡིག་སྤང་བླང་གཉིས་ལ་ཆགས་བསྡད་ཡོད་རེད། ད་ལྟ་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན། བ་དེ་རེད། སྡིག་པ་མི་དགེ་བ་ཐམས་ཅད་སྤང་དགོས་རེད། ད་དེ་ནས་སྤང་བྱ་དེ་ཐམས་ཅད་ངོས་བཟུང་བ་རེད། སྡིག་པ་ཐམས་ཅད་སྤང་བྱ་རེད། ད་དེའི་ནང་ནས་ག་ཚོད་ཐུབ་ཐུབ་སྤང་དགོས་རེད། གང་ཟག་ལས་དང་པོ་བ་གཅིག་ལ་ཁྱོད་སྡིག་པ་ཐམས་ཅད་ད་ལྟ་རང་སྤང་དགོས་ཟེར་ན་ཁོས་སྤང་ཐུབ་མ་རེད། སྤང་ཐུབ་ཡག་ནུས་པ་དེ་ཡོད་མ་རེད། བློ་ཡོད་མ་རེད། ཁོ་ཤེས་པ་དེ་ཡོད་མ་རེད། མེད་དུས་ཀ་ཁོའི་གི་རྒྱུད་ཚོད་དང་འཚམ་པའི་དེ་ག་ཚོད་ཐུབ་ཐུབ་སྤང་། ཁ་ཏོན་དུ་ཕྱིན་སོང་། དགེ་བསྙེན་སྡོམ་པ་ན་དགེ་བསྙེན་སྣ་གཅིག་སྲུང་། སྡོམ་པ་སྣ་གཅིག་སྲུང་ཟེར་དེ་ནང་བཞིན། དགེ་བ་སྣ་གཅིག་བྱས་པ་ཚུན་ཆད་ལ་དེ་འདུལ་བ་ལྟར་བྱུང་བ་རེད། ད་དེ་ནས་ཡང་དུ་བྱ་དེ་ནི་ཉམས་ལེན་བྱ་འདོད་གང་ལ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཔེར་ན་སོ་སོ་ཐར་པ་གཞིར་བཞག་བྱས་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དེ་སྐྱབས་སུ་འགྲོ་ནས་དེ་ནས་ཡང་དེ་ནས་དགེ་བསྙེན་གྱི་སྡོམ་པ། དགེ་བསྙེན་སྡོམ་པ་དེ་ཁ་སང་ཞུས་པ་ནང་བཞིན་སྣ་འགའ་སྲུང་བའི་དགེ་བསྙེན། སྣ་གཅིག་སྲུང་བའི་དགེ་བསྙེན། སྣ་འགའ་སྲུང་བའི་དགེ་བསྙེན། དེ་ནས་ཕལ་ཆེར་སྲུང་བའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན། ཚངས་སྤྱོད་དགེ་བསྙེན། དེ་ནས་བསླབ་པ་བརྒྱད་གསུངས་པའི་སྐབས་ལ་གོ་མའི་དགེ་བསྙེན། རིམ་པ་བཞི་རྫོགས་སུ་ཡོང་དགོས་རེད། དེ་ནས་ཡང་དགེ་བསྙེན་ནས་ཡང་བསྐྱར་དེ་ནས་དགེ་ཚུལ། བར་མ་རབ་བྱུང་དགེ་ཚུལ། དེ་ནས་ཡང་དགེ་སློང་གི་སྡོམ་པ། སྤྱིར་བཏང་འདུལ་བ་ཁོ་རང་གཞིར་བཞག་བྱས་རེད་བ། ད་དེ་ཅེས་བྱང་ཆུབ་སེམས་མེད་ན་ཡང་སོ་སོ་གཅིག་པུ་འཁོར་བ་ལས་ཐར་འདོད་བློ་སྐྱེ་དུས་གང་དེ་ལ་བརྟེན་ནས་ཉན་ཐོས་ཀྱི་ལམ་དེ་ག་རིམ་པ་བཞིན་དུ་འགྲོ་གི་ཡོད་རེད། རང་སངས་རྒྱས་ཀྱི་ལམ་དུ་ཐུག་ཏུ་འགྲོ་གི་ཡོད་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་རེད། དེ་འདུལ་བ་བརྟེན་ནས་བྱུང་བ་རེད་གསུངས་པ་རེད། འོ་དེ། ད་དེ་འདྲའི་འདུལ་བ་ད་ག་རང་དེ་བྱས་ནས་འདུལ་བ་དེས་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་བྱམས་པ་དང་སྙིང་རྗེ་སྒོམ། བྱམས་པ་དང་སྙིང་རྗེ་སྒོམ་པ་དེ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད། ངའི་འདུལ་བ་དེ་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ཡིན། སེམས་ཅན་མཐའ་ཡས་པའི་དོན་དུ་ཡིན། འདུལ་བ་ཁོ་རང་གི་དེའི་ཉམས་ལེན་ཐོག་ནས་བྱང་ཆུབ་སེམས་ལ་བརྟེན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཆགས་རེད། སྤང་བྱ་དེ་ད་ག་རེད། མི་དགེ་བ་10་རེད། མི་དགེ་བ་10་དེ་སྤང་། དགེ་བ་10་སྒྲུབ། ད་དེའི་ཉམས་ལེན་དེ་ག་ཐམས་ཅད་བྱང་ཆུབ་སེམས་དཔའི་ཉམས་ལེན་ཆགས་རེད། དེ་ག་ནང་བཞིན་དེ་དེའི་སྒང་ལ་མི་འདུག་པས། གསང་སྔགས་ཉམས་ལེན་ད་འདུལ་བའི་སྟེང་ལ་འགྲོ་དགོས་པ་རེད། དེ་ག་ཚོད་ང་ཚོ་སྡོམ་གསུམ་གནད་གཅིག་ཆགས་སོང་ང་། ད་མ་ཟད་གནད་འགག་ཆེན་པོ་རེད་དེ། ད་དེ་ལ་ཁ་སང་སྡོམ་གསུམ་སྐབས་ལ་དང་པོ་ང་ཚོ་སྡོམ་པ་གསུམ་དེ་གནད་གཅིག་ཡིན། སྡོམ་གསུམ་གནད་གཅིག་གི་སྐབས་ལ་དེ་ཞུས་ཡོད་མ་རེད། ད་ལྟ་འཇིག་རྟེན་གསུམ་མགོན་པོས་གསལ་དུ་བཏོན་གསུངས་བཞག་རེད། ག་འདྲ་གསུངས་པ་ཟེར་ན། ཕྱི་སྡོམ་གསུམ་གནད་གཅིག་ནང་སྡོམ་གསུམ་གནད་གཅིག་གསང་བ་སྡོམ་གསུམ་གནད་གཅིག་ཡང་གསང་སྡོམ་གསུམ་གནད་གཅིག་དེ་ཁོ་ན་ཉིད་སྡོམ་གསུམ་གནད་གཅིག་ཟེར་གྱི་འདུག་དེ་སྡོམ་པ་གསུམ་གྱི་འགྲོ་སྟངས་དེ་རེད། ད་ང་ཚོ་ཉམས་ལེན་ཐམས་ཅད་མུ་ས་དེ་སྡོམ་པ་གསུམ་དེ་རེད། ཉམས་ལེན་བྱེད་ཡག་དེ་རེད་བ། ད་དེའི་སྐོར་ལ་ཞིབ་ཕྲ་ཞེ་པོ་ཅིག་གསུངས་ནས་ ཕྱི་ནང་གསང་གསུམ་པོ་དེ་འདྲའི་གི་སྡོམ་པ་གསུམ་གྱི་འགྲོ་སྟངས་འདི་འགྲོ་ལུགས་འགྲོ་སྟངས་འདི་ལ་དེ་དཔེ་ཧང་སང་བ་རེད། ང་ཚོ་དེ་ཚོ་ཡག་པོ་གཟིགས་དགོས་རེད། དེ་ཚོ་དཔེ་ཆ་དེ་ལ་ལྟ། དེ་ཚོ་དཔེ་གནད་འགག་ཆེན་པོ་ཞིག་འདུག་ད་ག་མཁས་པ་ཆགས་བཅུག་གི་མ་རེད། ཉམས་ལེན་བྱེད་ཡག་གི་གནད་འགག་དེ་ག་དེ་སླེབས་ཀྱི་འདུག་བ། འོ་ད་དེ་ཚོ་ད་དམ་ཆོས་འདུལ་བ་ཐེག་པ་ཐུན་མོང་སྟེ། དེ་ག་ལ་ཅེ་ཐེག་པ་ཐམས་ཅད་ཀྱི་གཞི་བཞག་ས་དེ་ད་དམ་ཆོས་འདུལ་བ་དེ་རེད་གསུངས་པ་རེད། ད་དེའི་རྗེས་ལ་ལྷག་པར་ཐེག་པ་ཆེན་པོའི་སྲས་ཞུ་ལ་ཟེར་བ། ད་དེ་བཞིན་ཞུས་པ་ནང་བཞིན་མཁས་པ་དུམ་གཅིག་གིས་འདུལ་བ་ཐེག་དམན་རེད་གསུང་གི་ཡོད་རེད། འདུལ་བ་ཐེག་ཆེན་རེད་ཟེར་ན་ཧང་སང་གི་རེད་ད། ད་ཁྱོད་དེ་ཐེག་པ་ཆེ་ཐེག་ཆེན་ཐེག་དམན་འཁྲུག་འགྲོ་འདུག་ཟེར་དེ་གསུང་གི་ཡོད་རེད། འགྲོ་སྟངས་མ་ཤེས་རེད། ལྷག་པར་ཐེག་པ་ཆེན་པོའི་སྲས་ཞུ་ལ། ད་འདུལ་བའི་ནང་ལ། ད་ལྟ་འདུལ་བ། ལུང་རྣམ་འབྱེད་རེད་བ། ལུང་ཞུ་བ། དེ་ནས་དེ་ལུང་ཕྲན་ཚེགས། དེ་ནས་ཞུ་བ་ཟེར་དེ་རེད། འདུལ་བ་སྡེ་བཞི་ཟེར་བ་རེད། དེ་ཚོའི་ནང་ལ་ཐེག་པ་ཆེན་པོའི་ཆོས་ཀྱི་འགྲོ་སྟངས་མང་པོ་གསུངས་བཞག་རེད། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ། ཁོང་ཚོ་འདུལ་བའི་ནང་གསུངས་བཞག་རེད། རྒྱལ་པོ་ཡོན་ཏན་ཟེར་ནས་ལོ་རྒྱུས་འདུག་བ། རྒྱལ་པོ་དེ་ལ་དང་པོ་གླང་པོ་ཆེ་ཅིག་ཡོད་རེད། གླང་ཕྲུག་མི་གཅིག་གིས་བློན་པོ་གཅིག་ལ་འགྲོ། བློན་པོ་གཅིག་གིས་གླང་ཕྲུག་དཔེ་ད་གླང་པོ་ཆེའི་ཕྲུ་གུ་ཡིད་དུ་འོང་བ་ཅིག་རྒྱལ་པོ་དེ་ལ་ཕུལ་རེད། རྒྱལ་པོ་དེ་འོ་འདི་གླང་ཕྲུག་དེ་དཔེ་མ་སྲིད་ཡག་པོ་འདུག་དེ་ནས་གླང་ཆེན་འདུལ་སྐྱོང་ཚོ་སྐད་བཏང་ནས། འདི་གླང་ཕྲུག་དེ་དཔེ་མ་སྲིད་ཡག་པོ་ཞིག་འདུག་ཁྱོད་ཀྱིས་སྦྱོང་བརྡར་ཡག་པོ་སྤྲད་ཤོག་འདི་ངའི་སྦྱོང་བརྡར་ངེད་ཀྱི་ཞོན་ཡ་ཅིག་ཡིན། དེང་སང་ནི་ང་ཚོ་མོ་ཊ་ནང་བཞིན་རེད་ད། ངེད་ཀྱི་ཞོན་རྟ་ཅིག་ཡིན། ཁྱོད་ཡག་པོ་ཅིག་སྦྱོང་བརྡར་སྤྲད་ཤོག་ད་གླང་ཆེན་འདུལ་སྐྱོང་གིས་དེ་དཔེ་ཡག་པོ་བཏུལ་ནས་ཁོ་ཆ་ཚང་ཡག་པོ་བཏུལ་ནས་རྒྱལ་པོ་ལ་ཕུལ་འདུག་ཨ། རྒྱལ་པོ་ལ་ཕུལ་དུས་སྒང་ལ་ད་རྒྱལ་པོ་ཐུགས་མཉེས་ནས་གླང་པོ་ཆེ་ཞོན་ནས་ཕྱིན་འདུག་ཨ། གླང་པོ་ཆེ་ཞོན་ནས་འགྲོ་དུས་སྒང་ལ་གླང་པོ་ཆེ་ཁོ་ཕོ་ཡིན་ས་རེད་བ། མོ་གི་དྲི་མ་དེ་མནམས་ནས་ཁོ་སེམས་ལ་འདོད་ཆགས་སྐྱེས་ནས་གླང་ཆེན་མོ་གི་རྗེས་ལ་ད་ཁྱོད་རྒྱུགས་སོང་བ་ད། ད་རྒྱལ་པོ་ག་ཚོད་བཀག་ན་བཀག་མ་ཐུབ་ད། རྒྱལ་པོ་སྲོག་ལ་ཐུག་འགྲོ་བྱས་འདུག་བ། སྟབས་ཡག་ག་ཅིག་ཤིང་ནགས་ཅིག་ལ་ཤིང་སྡོང་ཅིག་གི་ཡལ་ག་དེ་རྒྱལ་པོས་བཟུང་ནས་དེ་ནས་གླང་པོ་ཆེ་ཕྱིན་སོང་བ་རེད། རྒྱལ་པོ་དེ་ད་མ་ཤི་རེད། རྒྱལ་པོ་དེ་ནས་མར་ས་མར་བབས། ཕོ་བྲང་ནང་ཕྱིན། གླང་ཆེན་འདུལ་སྐྱོང་དེ་ཚུར་སྐད་བཏང་། ཁྱོད་གླང་པོ་ཆེ་བཏུལ་སོང་། བཏུལ་མི་འདུག་ག་རེ་བྱས་རེད་ཟེར་ནས། ཁྱོད་ང་དེ་མ་ན་དེ་རིང་བསད་སོང་ཟེར། ག་རེ་རེད་ཟེར་དུས་ཁྱོད་རྒྱལ་པོས་བཀའ་རྒྱ་བཏང་ནས་ཁྱོད་ཚེ་ངས་ཁྱོད་སྲོག་ཐོག་བཏང་གི་ཟེར། ཁྱོད་ང་དེ་ནས་གླང་ཆེན་འདུལ་སྐྱོང་ཁོང་གིས་རྒྱལ་པོ་རིན་པོ་ཆེ་ཁྱོད་འགྲིག་སེ་རོགས་གྱིས། ངས་གླང་པོ་ཆེ་ལུས་བཏུལ་ཡོད་རེད། སེམས་བཏུལ་ཐུབ་ཡོད་མ་རེད། བཏུལ་ཡོད་མ་བཏུལ་ཐུབ་མ་རེད། ཞག་མ་བདུན་ནས་དེ་ནི་གླང་པོ་ཆེ་ཚུར་ལོག་གི་རེད། དེ་ལོག་སོང་ན་རྒྱལ་པོ་ཁྱེད་རང་གཟིགས་དང་། ཉི་མ་བདུན་ནས་གླང་པོ་ཆེ་ཚུར་ལོག་འདུག་བ། དེ་ལོག་དུས་སྒང་ལ་ད་གླང་ཆེན་འདུལ་སྐྱོང་གིས་ད་རྒྱལ་པོ་རིན་པོ་ཆེ་ཕེབས་ཤོག་རྒྱལ་པོ་དེ་རྟེན་འབྲེལ་ཞུས། ལྕགས་མེ་འབར་བ་ཅིག་དཔེ་དེ་གླང་པོ་ཆེ་མདུན་ལ་བཞག་ནས། དེ་གླང་ཆེན་འདུལ་སྐྱོང་གི་ལྕགས་དེ་ལྕགས་ཀྱི་དེ་ཆུ་དེ་གླང་ཆེན་གྱི་དེ་ཆུ་དང་རོ་དེ་ཁྱོད་ཡར་བཀྱག་ཆོག་པའི་བར་ལ། མེ་དེ་འདྲ་ཚ་པོ་ཡོད་པའི་ཁུལ་དེ་ནི་ལྕགས་དེ་བཀྱག་མི་དགོས་བ། རྒྱལ་པོ་ཧང་སང་ནས་ཨ་ཙི། ད་ཁོ་དངོས་གནས་ལུས་བཏུལ་ཤག་ད་སེམས་ཟེར་ན་སུས་བཏུལ་དགོས་རེད། གླང་ཆེན་འདུལ་སྐྱོང་ལ་བཀའ་འདྲི་གནང་རོགས། སེམས་ཟེར་ན་དེ་སངས་རྒྱས་མ་གཏོགས་བཏུལ་ཐུབ་མ་རེད། སེམས་ཟེར་ན་སེམས་འདུལ་མཁན་དེ་སངས་རྒྱས་རེད་ཟེར། ད་རྒྱལ་པོ་དེ་དུས་དེ་སངས་རྒྱས་ཟེར་མཁན་དེ་མཚན་ཐོས་ནས་དཔེ་ཡིད་འཕྲོག་ནས་དེ་སངས་རྒྱས་ཐོབ་ཡག་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དུ་ལོ་རྒྱུས་དང་ཞིབ་ཕྲ་འདུལ་བའི་ནང་ཡོད་སོང་བ། འོ་ད་དེ་འདྲའི་གི་འདུལ་བའི་ནང་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ། དེ་ནས་བར་དུ་ཕར་ཕྱིན་དྲུག་ཉམས་ལེན་བྱེད་ཚུལ། བདག་ཅག་གི་སྟོན་པ་རྫོགས་པའི་སངས་རྒྱས་སངས་རྒྱས་ནས་དེ་ནས་ད་ནི་མཛད་པ་12བསྐྱངས་ཚུལ་དེ་ཚོ་རྣམས་འབུལ་བ་ནང་ཞིབ་ཞིབ་ཕྲ་བ་ཡོད་རེད། དེ་གསུངས་པ་རེད། འོ་ད་ལྷག་པར་ཐེག་པ་ཆེན་པོ་གསལ་ཤོག་ལ། འདུལ་བ་དེ་འདུལ་བའི་ནང་ལ་ཐེག་པ་ཆེན་པོའི་འགྲོ་སྟངས་དེ་བའི་ཆ་ཚང་དེ་ཡོད་རེད། འོ་རེད། དེ་ཙམ་མ་ཟད་འདུལ་བའི་ནང་གསུངས་པ། འདི་ནི་དམ་ཆོས་རྒྱལ་པོ་ཡིན། ཆོས་ཀུན་སྐྱེ་གནས་འདྲེན་པའི་མཆོག་དང་གསུམ་ཐམ་པ་ནས་ཡོད་པ། ཐེག་དམན་ཡིན་ན་དམ་ཆོས་རྒྱལ་པོ་ག་པར་ཆགས་ཀྱི་རེད། ཐེག་པ་ཆེན་པོ་ཡིན་ན་འདི་ནི་དམ་ཆོས་རྒྱལ་པོ་ཡིན། ཆོས་ཀུན་སྐྱེ་གནས་འདྲེན་པ་མཆོག་ཆོས་ཐམས་ཅད་སངས་རྒྱས་ཆོས་ཐམས་ཅད་ད་རྩ་བ་ཐུག་ས་འདྲེན་མཁན་དེ་འདི་ཡིན། ད་ག་ནང་བཞིན་ང་ནི་མྱ་ངན་འདས་འོག་ཏུ། འདི་ནི་ཁྱོད་ཀྱི་སྟོན་པ་ཞེས། རང་བྱུང་སྙིང་རྗེས་གུས་བྱས་པ། ནན་ཏན་དགེ་འདུན་འདུ་ཚོགས་འདི་བསྟོད་ཟེར་བ། སོ་སོ་ལ་འདོད་ན། ངེད་ཀྱི་རྒྱལ་ཚབ་དེ་འདུལ་བ་དེ་ཡིན་གསུངས་པ་རེད། ཐེག་དམན་ཡིན་ན་སངས་རྒྱས་བསྟན་པའི་རྒྱལ་ཚབ་ག་པར་ཆགས་ཀྱི་རེད། ང་མྱ་ངན་ལས་འདས་འོག་ལ་སངས་རྒྱས་ཀྱི་རྒྱལ་ཚབ་དེ་འདུལ་བ་དེ་ཡིན་གསུངས་པ་དང་། ག་འདྲའི་རྩ་ཆེན་པོ་རེད། འདི་ང་ཚོ་འདུལ་བ་ལ་དེ་ཚོ་རྩ་ཆེན་པོ་དཔེ་འདུལ་བ་གཅེས་སྤྲས་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ང་ཚོ་ནམ་རྒྱུན་ནམ་རྒྱུན་བཤད་ཀྱི་རེད་ལ། སངས་རྒྱས་བསྟན་པའི་གཞི་མ་འདུལ་བ་ཡིན་ཟེར་གྱི་རེད། དེ་ནི་ཁ་ནས་བཤད་ཀྱི་རེད། དེ་ནི་རང་ལ་ད་ནི་ཡང་མ་འདུལ་བ་ཐེག་དམན་རེད་ཟེར་ཡག་རེད། ཁྱེད་ཚོ་ཅིག་ག་ཞུ་བ་རེད། དགེ་བ་ལྟག་སྤྲོད་ཟེར་བའི་ཟེར་དུ་ཆགས་དེ་བ་ད། འོ་ད་དེ་ད་དུ་བྱས། འོ་ད་དེ་ནས་དམ་ཆོས་འདུལ་བ་ཐེག་པ་ཐུན་མོང་དང་ལྷག་པར་ཐེག་པ་ཆེན་པོ་ཟེར་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཉིད་ལྟ་བུ་ཤུགས་ཆེར་བཏང་ད་འདི་ལྟར་གསུངས་འདུག་འདུལ་བ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་གསུངས་པ་ད། རྟོག་གེ་བ་ཚོ་མགོ་གས་ཡག་ཙམ་ད་ཙམ་ད། ཐེག་དམན་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ག་པར་ཆགས་པ་རེད། དོན་དག་ག་རེ་ཟེར་ན། འདུལ་བའི་ནང་གི་བསླབ་བྱ་ཕྲ་ཞིང་ཕྲ་བ་དེ་སངས་རྒྱས་ཁོ་རང་མ་གཏོགས་སུ་གང་གིས་དེ་བསླབ་བྱ་དེ་བཅའ་ཐུབ་མ་རེད་གསུངས་ཤིང་། ས་བཅུ་བྱང་ཆུབ་སེམས་དཔའི་གིས་བཅའ་ཐུབ་མ་རེད། གནད་འགག་ཚང་གཙོ་བོ་དེ་ཐུག་ཡོད་རེད་པ། འདི་ལྟར་ཇི་ལྟ་བ་དེ་ལྟར་དཔེར་ན་ང་ཚོ་སྟོབས་བཅུ་ཡོད་རེད། སྟོབས་བཅུའི་ནང་ནས་སྟོབས་ཐ་མ་དེ་ཟག་ཟད་མཁྱེན་པའི་སྟོབས་ཟེར་ག་ཇི་ལྟ་བ་མཁྱེན་པའི་ཡེ་ཤེས་རེད། ད་མི་ཚོ་ལྷག་མ་དགུ་པོ་དེ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་རེད། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་མཁྱེན་པའི་གི་ཀློང་ནས་རྒྱུ་འབྲས་ཀྱི་འགྲོ་སྟངས་ཕྲ་ཞིང་ཕྲ་བ་མཁྱེན་པ་ཡོད་དུས་གང་དེ་ལྟ་བུ་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་གི་དེ་ནི་ཉེས་པ་དེ་ཕྲ་རགས་ཐམས་ཅད་ཕར་དེ་མཁྱེན་ནས་དེ་ནི་དེ་སྤང་ལུགས་སྤང་སྟངས་དེ་ག་སོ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 ་གསུངས་ནས་ཉེས་པ་རགས་པ་སྤོང་ཡ་ལ་ཕམ་པའི་སྡེ་ཚན། དེ་ནས་མ་ལྷག་མེད་ཀྱི་སྡེ་ཚན། དེ་ནས་སྤང་ལྟུང་གི་སྡེ་ཚན་བ། དེ་ནས་མ་ཞིག་པ། དེ་ནས་ཉེས་བྱས་112་དེ་རིམ་པ་ཕྱི་དུ་དྲངས་ཏེ་སྡིག་པ་ཕྲ་རགས་ཐམས་ཅད་སྤང་ལུགས་སྤང་སྟངས་ལྟར་དུ་གསུང་ཐུབ་པ་སངས་རྒྱས་ཀྱི་ཐམས་ཅད་མཁྱེན་པའི་ཡེ་ཤེས་མ་གཏོགས་ཡོད་མ་རེད་གསུངས་པ་རེད། འདུལ་བ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན་ཟེར་དུས་གཅིག་དེ་རེད་དེ་བ་རེད། ད་ག་ནང་བཞིན་འདུལ་བ་བོད་ལ་བསྒྱུར་འོང་དུས་སྒང་ལ་བ་བསྒྱུར་འོང་དུས་སྒང་ལ། འགྱུར་ཕྱག་ཟེར་བ་རེད། འགྱུར་བའི་ཕྱག་ལོ་ཙཱ་བ་ཐམས་ཅད་ཀྱིས་སོ་སོ་སོ་གི་ལྷ་ལ་དང་ཆོས་བསྒྱུར་དུས་སྒང་ལ་ཕྱག་འཚལ་དགོས་པ་རེད། འཇམ་པའི་དབྱངས་ལ་ཕྱག་འཚལ་བ་ཟེར། ཕྱག་ན་རྡོ་རྗེ་ལ་ཕྱག་འཚལ་བ་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་བ་ཟེར། མང་པོ་དུ་ཕྱག་འགྲོ་དགོས་པ་རེད། དེ་དུས་སྒང་ལ་དེ་གཞུག་གུ་ཐམས་ཅད་ད་གཅིག་ཏུ་བཟོ་དགོས་འདུག་གསུངས། ཆོས་རྒྱལ་ཁྲི་རལ་པ་གིས་དེ་ནས་ཆོས་རྒྱལ་བཀའ་ཡི་འགྱུར་ཕྱག་འགྱུར་བའི་ཕྱག་བྱས་ན། དེ་ཆོས་རྒྱལ་དེ་ག་རེ་གསུངས་པ་ཟེར་ན། འདུལ་བ་བསྒྱུར་དུས་སྒང་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་དུས་ཚིག་དེ་འགྱུར་དེ་འགྱུར་ཕྱག་དེ་མཛད་པ་རེད། མངོན་པའི་སྡེ་སྣོད་བསྒྱུར་དུས་སྒང་ལ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་བསྒྱུར་བ་རེད་གསུངས་པ་རེད། མདོ་སྡེ་སྡེ་སྣོད་བསྒྱུར་དུས་སྒང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། མདོ་སྡེ་སྒང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དྲི་བ་དྲིས་ལན་གྱི་སྒོ་ནས་ད་ཡོང་བ་རེད། མངོན་པ་དེ་ཤེས་རབ་ཀྱི་ད་ནི་འཇམ་པའི་དབྱངས་དེ་ཤེས་རབ་ཀྱི་ལྷ་རེད། ད་ འཇམ་དཔལ་ལ་ཕྱག་འཚལ་ལོ། འོ་ད་བྱས། ད་འདུལ་བ་དེ་སངས་རྒྱས་ཐམས་ཅད་མཁྱེན་པ་ཁོ་ནའི་གི་སྤྱོད་ཡུལ་ཡིན་པ་ཡིན་དུས་གང་ལ་ནི་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་བྱས་ནས་བསྒྱུར་ཟེར། ཆོས་རྗེ་བཀའ་ཕྱག་ཅིག་དེ་ནི་བསྒྱུར་ཕྱག་ཏུ་བྱུང་བ་རེད། ཡིན་དུས་གང་ལ་འདུལ་བ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡིན། འོ་ད་འདི་གནད་འགག་དེ་འདྲའི་ཆགས་ཏེ་འདུལ་བ་འདི་དཔེ་མ་སྲིད་པ་དང་རྟགས་ཆེན་པོ་བརྩི་དགོས་རེད། ཇི་ལྟར་འདུལ་བ་ཚིག་འདུལ་བ་ཟེར་དུས་འདུལ་བ་ཟེར་དང་ཚད་མ་ཟེར་དང་། ཡང་ནི་ཕྱག་རྒྱ་ཆེན་པོ་ཟེར་དང་རྫོགས་པ་ཆེན་པོ་ཟེར་དང་དབུ་མ་ཟེར་ཚང་མ་དོན་དག་གཅིག་རེད་གསུངས་འདུག་བ། ད་འགྲོ་མགོན་ཕག་མོ་གྲུ་པའི་གི་ལྷན་ཅིག་སྐྱེས་སྦྱོར་ཅིག་གསུངས་བཞག་རེད། དེ་མགོ་དེ་ཡོད་རེད། འདུལ་བ་ཟེར་ན་རང་གི་སེམས་ལ་ཡོད་པའི་ཉོན་མོངས་ཕྲ་ཞིང་ཕྲ་བ་ཐམས་ཅད་འདུལ་སོང་བ། དེ་འདུལ་ནས་ཀྱང་སེམས་ཀྱི་གནས་ལུགས་ཁོ་ཆ་ཚང་བ་ཅིག་རྟོགས་སོང་བ་དེ་ལ་འདུལ་བ་ཟེར་གྱི་རེད། འགྲོ་མགོན་ཕག་མོ་གྲུ་པས་དེ་གསུངས་འདུག་བ། ཙང་ང་ཚོ་འདུལ་བ་ལ་མཐོང་ཆུང་བྱེད་རྒྱུ་མ་རེད། སངས་རྒྱས་ཀྱི་བསྟན་པའི་གཞི་མ་ད་རྩ་བ་དེ་ཆགས་བསྡད་ཡོད་རེད། འདུག་འདུག་བྱས། ད་དེ་ནས་རྡོ་རྗེ་གསུམ་བཞི་པ་དེ་རེད། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད། ཐམས་ཅད་མཁྱེན་པའི་ཡེ་ཤེས་འདི་ཡིན། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད་ཡིན་ཟེར་དེ་རེད། ད་དེ་ག་རེ་ཟེར་ན། དེ་དང་སྡོམ་པ་ཞུ་དུས་སྒང་ལ་ང་ཚོ་ཐམས་ཅད་དང་མང་ཆེ་མཁྱེན་གྱི་རེད། དང་པོ་དྲི་བ་དྲིས་འདུག་སྡོམ་པ་མ་བླངས་གོང་ལ་སྡོམ་པ་སྐྱེ་བ་ལ་བར་ཆད་ཡོད་མེད་དྲི་དགོས་འདུག་ཨ། ད་འདུལ་བ་དེ་སྐྱེ་བའི་བར་ཆད་དེ་བར་ཆད་དེ་ནང་ལ་བཞི་ཙམ་ཞུ་བ་རེད། སྡོམ་པ་སྐྱེ་བའི་བར་ཆད། སྡོམ་པ་གནས་པའི་བར་ཆད། ཁྱད་པར་ཡོན་ཏན་ཐོབ་པའི་བར་ཆད། མཛེས་པའི་བར་ཆད། བར་ཆད་བཞི་ཙམ་བཞག་འདུག་ཨ། བར་ཆད་བཞི་ཙམ་བཞག་འདུག་ཨ། ད་སྡོམ་པ་སྐྱེ་བའི་བར་ཆད་ནང་ལ་དཔེར་ན་མཚམས་མེད་ལྔ་ལས་བྱས་ན་སྡོམ་པ་སྐྱེ་གི་མ་རེད་གསུངས། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དགེ་འདུན་ཚོགས་ཀྱི་དབྱེན་བྱེད་པ། འོ་དེ་ཚོ་བྱས་ན་སྡོམ་པ་སྐྱེ་གི་མ་རེད་གསུངས་ཤག་དེ་དྲི་བ་དང་པོ་དྲི་དུས་ག་ཚོད་ཡོད་རེད། ཁྱོད་དེ་མ་ཡིན་ནམ་ཟེར་བ། ཁྱོད་ཕ་བསད་པ་མ་ཡིན་ནམ། མ་བསད་པ་མ་ཡིན་ནམ། དགྲ་བཅོམ་པ་བསད་པ་མ་ཡིན་ནམ་ཟེར་བ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་མ་ཡིན་ནམ་ཟེར་དྲི་བ་དྲི་གི་འདུག་བ། འོ་དེ་ཚོ་དེ་ཡོད་ན་སྡོམ་པ་ཐོབ་མ་རེད་གསུངས་ཤག་རེད། ད་འདིའི་ནང་ལ་སྐྱེ་བའི་བར་ཆད་ཐམས་ཅད། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད་བཞག་རེད་མ་གཏོགས་སྡོམ་པ་ཐོབ་པའི་བར་ཆད་མ་རེད་གསུངས་པ་ད། དེ་ཐུགས་སུ་བཞག་དགོས། གནད་འགག་དེ་ཆགས་བསྡད་པ་རེད། གནད་འགག་དེ་ཡོད་པ་ནང་བཞིན་རྗེ་བཙུན་གསུང་གི་ད་ལྟ་ག་ཚོད་ཞུས་པ་ནང་བཞིན། བདག་པོ་ཚོགས་སུ་བཤད་ན་ཡང་ཉམས་སུ་མ་མྱོང་གཅིག་ཀྱང་མེད་གསུངས་འདུག་བ། ཁོང་ཉམས་སུ་མ་མྱོང་བ་ཁྱོན་ཡོད་མ་རེད། དེ་མ་ཡོང་ཚེ་ག་ཚོད་ན་ཁོང་གི་རྒྱུ་འབྲས་འདི་དག་དེ་ག་ཆ་ཚང་ཤེས་ཀྱི་ཡོད་གསུངས་པ་རེད། སེམས་ཅན་ཚོ་གི་སེམས་ཀྱི་འགྲོ་ལུགས་འདི་དག་ཚང་མ་ཤེས་ཀྱི་ཡོད་གསུངས་པ་རེད། གནད་འགག་དཔེ་གནད་འགག་ཆེན་པོ་རེད། ད་བྱེད་དུས་དེ་ག་ལ་དཔེར་ན། མ་བསད་པའི་མི་གཅིག་ད་ཁོས་མ་བསད་པ་རེད། དཔེ་ཚབས་ཆེན་རེད། ཉེས་པ་ཆེན་པོ་རེད། རེད་པ། དེ་ད་ཁོ་དེ་ལ་འགྱོད་པ་སྐྱེས་ནས། ད་ངས་མ་བསད་སོང་། དཔེ་བསགས་སོང་། ད་ཡིན་ན་འགྲིག་མ་སོང་། ད་ང་ཆོས་བྱེད་དུས་ག་རེ་བྱེད་དགོས་ན། ད་ཁོ་དེ་ཡོང་གི་རེད་པ། ད་དེ་འདྲའི་གི་ངེས་འབྱུང་དང་སྐྱོ་ཤས་དང་དེ་འདྲའི་ཆེན་པོ་འགྱོད་པ་དེ་འདྲ་སླེབས་ཡོད་ན། ཁོའི་རྒྱུད་ལ་སྡོམ་པ་ཐོབ་ཀྱི་རེད་གསུངས་པ་རེད། གསུངས་པ། ཁོ་ལ་ངེས་འབྱུང་ཡོད་རེད། སྐྱོ་ཤས་ཡོད་རེད། ཡོད་ན་ཁོ་ད་སྡིག་པ་ཚབས་ཆེན་པོ་ཅིག་བསགས་ཡོད་ཙང་འབྲས་བུ་ཐོབ་ཀྱི་མ་རེད་གསུངས་པ། འབྲས་བུ་དེ་བར་དུ་བཅད་རེད་བ། འབྲས་བུ་སངས་རྒྱས་འབྲས་བུ་དགྲ་བཅོམ་པའི་འབྲས་བུ་ཐོབ་ཡག་དེ། སྡིག་པ་དེ་ཤུགས་ཆེ་དྲགས་ཆེ་སོང་ཙང་འབྲས་བུ་ཐོབ་ཀྱི་མ་རེད། མ་གཏོགས་སྡོམ་པ་ཐོབ་ཀྱི་རེད་གསུངས་པ་རེད། ད་དེ་ལོ་རྒྱུས་དེ་མ་ མ་ཟད་པའི་སྤྱི་བོ་བདེ་གཤེགས་ཟེར་བ། ད་ལྟ་ང་ཚོ་ཤིང་འབྲས་ནང་རེད་བ། སྤྱི་བོ་བདེ་གཤེགས། གང་ཞིག་མི་སྐྱེ་བདག་མེད་གྱུར་པ་ལ། ཕྱི་ནས་བ་དན་བཏེག་པར་གྱུར་ཏེ། དགའ་བོ་གསུང་ལྡན་མཐོང་ལྡན་བདེ་བྱེད་བཞིན་ཟེར་བ། མཐོང་ལྡན་བདེ་བྱེད་སྤྱི་བོ་བདེ་གཤེགས་རེད། ཁོ་ཨ་མ་ཅིག་རེད། མ་གཅིག་དང་བུ་གཅིག་ཡོད་རེད། ད་མ་དེ་གིས་ཁོ་ལ་དཔེ་བྱམས་སྐྱོང་བྱས་ནས་ཁྱོད་ཀྱི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བུའི་ཆེད་དུ་མ་སྲོག་ལ་བཏང་འགྲོ་གི་རེད། ད་ཁོ་ཡར་ལོ་ཆེན་པོ་ཆགས་ནས་དེ་ནས་བུད་མེད་ཅིག་དང་ཡར་མར་འབྲེལ་བ་བྱུང་ཡོད་པ་རེད། བུད་མེད་འབྲེལ་བ་བྱས་ནས་ཁོ་གཉིས་མཉམ་དུ་ཐུག་ཡག་མཚན་མོ་ཕྱི་ལོགས་ལ་ཐུག་ཡག་སྐད་ཆ་བཤད་ཟེར་བ། དེ་གནས་ཚུལ་ཨ་མས་གོ་འདུག་ཨ་མས་གོ་ད། དེ་ནས་བུ་དེ་ཁང་པའི་སྦུག་ལ་བཞག་སྒོ་དེ་བརྒྱབ། ཨ་མ་དེའི་འགྲམ་ལ་ཉལ་བསྡད་འདུག་བ། ད་མོ་ཁོ་སྤྱི་བོ་བདེ་བྱེད་ད་མོ་ལ་དཔེ་སེམས་ལ་འདོད་ཆགས་སྐྱེས། ཁོ་གཉིས་སྐད་ཆ་བཤད་པ་དེ་ག་ཚང་མ་དེ་འདྲ་བ་ད། ད་ཁོ་ཨ་མ་ང་ཅིག་ཕྱི་ལ་འགྲོ་དགོས་འདུག་ད་ཁྱོད་ག་རེ་བྱས་འགྲོ་དགོས་ཡོད། ཁྱེད་རང་སྦྱིན་པ་ཞུ་ན་ནི་སྦྱིན་པ་བཏང་ས་དེ་བཞག་ཤོག་འགྲོ་ག་ཅི་ཡང་མ་རེད། ད་ཁོ་བ་དེ་ནི་ཐེངས་མ་གཅིག་བྱས་གཉིས་བྱས་གསུམ་བྱས་ཁོ་དེ་ནི་ཐ་མ་ཁོ་ཚོ་ད་འདོད་ཆགས་ཀྱི་གཞན་དབང་དུ་སོང་ནས་དེ་ནི་ཞེ་སྡང་ཅིག་སྐྱེས་དུས་དེ་ཁོ་ཨ་མ་བསད་རྒྱུགས་སོང་བ་རེད། ཨ་མ་བསད་ཅིག་རྒྱུགས་ཟིན་དུས་ནོར་རྩ་ལ་དེ་ཁོ་འདར་གི་ཡོད་ད། ཁྱོད་ག་རེ་བྱས་སོང་དེ་ཁྱེད་རང་ཚོ་ད་ཨ་མ་བསད་པ་ཡིན་ད། མོ་ཞེད་སོང་བ་རེད། ད་དཔེ་མི་འདི་ཚབས་ཆེན་ཞེ་པོ་ཅིག་ཟེར་ད། ཨ་མ་བསད་མཁན་མི་དེ་ད་ག་པར་ཡོད་ད་མོ་བྲོས་སོང་བ་རེད། ད་ཁོ་འགྱོད་པ་ཅིག་སྐྱེས་ད་མ་སྐྱེས་ད་ཁོ་ག་ས་ག་ལ་ཕྱིན་ནས་ད་ངས་མ་དེ་འདྲ་ཅིག་བསད་ད་ད་སྡིག་པ་དག་ཡག་གི་ཐབས་དེ་ག་འདྲ་དགོས་ས་རེད། མུ་སྟེགས་པའི་སྟོན་པ་མང་པོ་དང་ཕྱིན་པ་རེད། ཐབས་ཤེས་གང་ཡང་མ་བྱུང་བ་རེད། མཐར་མཉན་ཡོད་དེ་སླེབས་ནས་དགེ་སློང་ཅིག་གིས་དེ་ནས་ཞལ་འདོན་འདོན་དགོས་རེད། ད་ཚིག་དེ་ཚིགས་བཅད་ཁོ་རང་འགྲོ་མི་འདུག་དོན་དག་དེ་རེད། མ་ན་ཉི་མ་སྤྲིན་གྱིས་བསྒྲིབས་སོང་ན། སྤྲིན་པ་དྭངས་སོང་ན་ཉི་མ་ཚུར་ཤར་གྱི་རེད། དེ་ག་ནང་བཞིན་ང་ཚོ་སེམས་ལ་སྒྲིབ་པ་ཆགས་སོང་ན། དེ་ནས་སྒྲིབ་པ་དེ་དག་ན་སེམས་ཀྱི་གནས་ལུགས་མཐོང་གི་རེད་ཟེར་གྱི་རེད། ཁོ་དེ་ཞལ་འདོན་དེ་དགེ་སློང་དེ་འདོན་པ་དེ་ཐོས་ནས་ཁོ་དགའ་ཐག་ཆོད། ད་ངས་སྡིག་པ་དག་ས་ཐབས་ཅིག་འདྲེན་འདུག་ཨ་ནི་ཁོ་དགའ་ཐག་ཆོད་ནས་དེ་ཞེ་པོ་ཅིག་དེ་རབ་ཏུ་བྱུང་བ་དེ་དགེ་སློང་སྡོམ་པ་ཞུས་རེད། ཁོང་དགེ་སློང་སྡོམ་པ་ཞུས་ནས་བརྩོན་འགྲུས་ཞེ་པོ་ཅིག་ཡོད་ད། བརྩོན་འགྲུས་དཔེ་དགེ་སློང་གཞན་པ་ཚོ་བ་དེ་ཁྱོད་དེ་འདྲ་བརྩི་དགོས་ཀྱི་ག་རེ་རེད། ང་ཚོ་ཚུགས་ཀ་དང་མ་འདྲ་བ་བརྩོན་འགྲུས་བྱེད་དུས་དུས་ད་ག་རེ་ཟེར་ང་ཁྱེད་རང་ཚོ་དང་འདྲ་གི་མ་རེད་ཟེར་ན། ང་མ་བསད་པའི་སྡིག་ཅན་ཅིག་རེད་ཟེར་འདུག་བ། དེ་དུས་གང་ཨེ་དེ་སངས་རྒྱས་གསན། སངས་རྒྱས་གསན་དུས་གང་ལ་ཁྱོད་སྡིག་ཅན་མ་བསད་མཁན་དེ་དེ་ནི་ཁྱོད་དེ་ནི་མི་དགེ་བ་ག་རེ་སྐྱེ་གི་མ་རེད་ཟེར་ཚིག་གསལ་པོ་བྱུང་འདུག་ཁྱོད་ལུས་རྟེན་འདི་ལ་བརྟེན་ནས་འབྲས་བུ་གང་ཐོབ་མ་རེད་ཟེར། ད་ཁྱོད་ཕར་ཐོན་རྒྱུགས་སོང་། ཁོ་དེ་ནས་ཅིག་ཐོན་སོང་། དེ་ནས་དེ་ལ་རྒྱ་མཚོ་འགྲམ་དུ་ཕྱིན་ནས་དེ་ནས་བསིལ་ཁང་དགེ་འདུན་གནམ་གྲང་པོ་ཡོང་དུས་སྐབས་སུ་རླུང་དང་ཚ་བ་ལས་སྐྱོབ་ས་དེ་འདྲ་ཁང་པ་མང་པོ་བརྩིགས། དེ་ནས་ཁོས་ཆོས་བཤད། ད་ཁོ་དཔེ་བརྩོན་འགྲུས་བྱས་པ་ཁོས་ཆོས་དཔེ་མཁས་པ་ཆགས་ཐལ་ད། ཆོས་མཁས་པ་ཆགས་ཐལ་མི་མང་པོ་ཚུར་འདུས་ཁོས་ཆོས་བཤད། མི་མང་པོ་འབྲས་བུ་ཐོབ་སོང་བ་རེད། དེ་ལྟར་ད་ཁོ་དེ་ནས་ཤི་ནས་དམྱལ་བ་སྐྱེས་སོང་བ་རེད། མ་བསད་པ་ཡིན་དུས་གང་། དམྱལ་བ་སྐྱེ་དུས་གང་ན་བསིལ་ཁང་དེ་ཚ་བ་ལ་ལ་རེད། ཁོ་བསིལ་ཁང་ཁོ་སེམས་ནས་བསིལ་ཁང་གི་འདུ་ཤེས་སྐྱེས་སོང་བ་ད། གཤིན་རྗེ་གི་ལས་འགན་དེ་ད་ག་རང་ལས་ངན་ཁྱོད་འདི་བསིལ་ཁང་ག་པར་ཡིན་དམྱལ་བ་རེད་ཟེར་མགོ་ལ་ཐོ་བ་བརྒྱབ་ན་ཁོ་དེ་ཚེ་འཕོས་རྒྱལ་ཆེན་རིགས་བཞིར་སྐྱེས་སོང་བ་རེད། རྒྱལ་ཆེན་རིགས་བཞིར་སྐྱེ་དུས་གང་ན་དེ་ནས་ཁོ་དེ་བསམ་བློ་དེ་ལྟར་ང་དེ་ག་རེ་ཞིག་སྐྱེས་ན། དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཞུགས། དགེ་འདུན་གྱི་ད་དེ་ནས་ཆོས་བཤད། དགེ་འདུན་གྱི་སྡིག་པ་སྦྱངས་ནས་ད་སྡིག་པ་སྦྱངས་ནས་དེ་ལ་བརྟེན་ནས་ང་དེ་སྐྱེས་བཞག་ང་ད་ག་རང་ལ་མཉན་ཡོད་ལ་སངས་རྒྱས་ཀུན་གྱི་མཚན་ལ་ཕྱིན་འདུག་བ། སངས་རྒྱས་ཀུན་གྱི་མཚན། ཁོས་ཆོས་ཞུས། སངས་རྒྱས་ཀྱིས་ཁོའི་བློ་དང་མཐུན་པའི་སྒོ་ནས་ཆོས་གསུངས་ནས་རྒྱུན་ཞུགས་འབྲས་བུ་ཐོབ། འོ་དེ་གསུངས་ཡོད་རེད། ལོ་རྒྱུས་དེ་རེད། གཏམ་རྒྱུད་དེ་རེད་བ། འོ་དེ་གང་ལ་ད་ཁོ་སྡོམ་པ་ཞུས་ནས་སྡིག་པ་དག་མེད་ན། ཁོ་ལམ་སང་དམྱལ་བ་སྐྱེས་པ་དང་ནི་གཟུགས་ཁམས་འདུ་ཤེས་ཅན་བརྒྱད་ཅུ་རེ་བཞི་ག་བ་སྐྱེ་གི་རེད། དམྱལ་བ་མནར་མེད་ལ་མཚམས་མེད་ཀྱི་ལས་བསགས་པ་དེ་དམྱལ་བ་མནར་མེད་ལ་ཁྱོད་ཀྱི་བསྐལ་པ་མང་པོ་གནས་ཡག་གི་ལས་བསགས་ཡོད་རེད། དེ་ད་སྡིག་པ་དེ་དག་རྒྱུ་རེད། ཁོ་སྡོམ་པ་ཐོབ་ནས་སྡིག་པ་དག་པ་རེད། སྡིག་པ་དག་ནས་སངས་རྒྱས་དང་ཞལ་མཇལ་བ་རེད། སངས་རྒྱས་ཞལ་མཇལ་ནས་རྒྱུན་ཞུགས་འབྲས་བུ་ཐོབ་པ་རེད། འོ་དེ་གསུངས་པ་རེད། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད་རེད་མ་གཏོགས་ཁྱེད་ཀྱི་སྡོམ་པ་ཐོབ་པའི་བར་ཆད་མ་རེད་ད། དེ་གནད་འགག་དཔེ་ཆེན་པོ་རེད་ཅེས་གསུངས་པ། ང་ཚོ་ཆོས་བྱེད་དགོས་རེད་གསུངས་པ་རེད། ཁ་ཤས་ཁ་ཤས་ང་ཆོས་དང་ད་ང་སྡིག་ཅན་ཡིན། ད་ང་ཆོས་ཡོང་གི་མ་རེད་ཟེར་དེ་འདྲ་ཡོང་གི་རེད། ད་ང་དཔེ་མ་སྲིད་སྡིག་ཅན་ཡིན། ད་ང་ཅི་ཅི་ད་ཆོས་བྱེད་ཡོད་མ་རེད་ཟེར་དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་མ་བྱེད་གསུངས་པ་རེད། བློ་མ་ཟད། རང་གི་སེམས་དེ་རང་གིས་མ་ཟད། ཆོས་བྱེད་ཤོག་ག་ཚོད་ཐུབ་ཐུབ་བྱེད་དགོས་རེད། གནད་འགག་དེ་དེ་རེད། ཁྱེད་སོང་ཨ། དེ་ད་དེ་འདྲའི་ལོ་རྒྱུས་གཞན་པ་མང་པོ་ཡོད་རེད། ད་རྒྱལ་པོ་མ་སྐྱེས་དགྲ་ཡང་རྒྱལ་པོ་མ་སྐྱེས་དགྲ་ཡང་མཚམས་མེད་ཀྱི་ལས་བསགས་པ་རེད། ཡིན་ནའང་ཁོང་སྐུ་སྐྱེ་སྔ་མ་དེ་ལ་སངས་རྒྱས་འབུམ་ཕྲག་བྱེ་བ་མང་པོ་སངས་རྒྱས་ཞལ་མཇལ། དེ་ནས་པའི་བྱང་ཆུབ་སེམས་སྒོམ་ཞེ་པོ། དེ་ནས་དགེ་བའི་གི་སྟོབས་ཆེན་དགེ་བ་སྟོབས་ཆེན་པོ་ཞེ་པོ་བསགས་ཤོག་རེད། འོ་དེ་བྱས་ནས་རེད་དེ། ཁོ་ལས་མི་དགེ་བ་བསགས་པའི་འབྲས་བུ་དེ་ཁོང་ཞིང་ལ་ཕེབས་དུས་ཀ་དམྱལ་བ་ནང་ལ་དར་གྱི་འཁོར་ལོ་བཏགས་པ་ལྟར་གྱི་དམྱལ་བར་ལྷུང་རེད་པ། དར་གྱི་འཁོར་ལོ་ང་ཚོ་སྤོ་ལོ་རྩར་བཏགས་པ་ནང་བཞིན་བྱས་ནས། དམྱལ་བར་ཞག་མ་བདུན་དམྱལ་བར་སྐྱེས་ནས་ཡང་མཐར་རེ་སུ་སུ་ལོག་རེད། འོ་དེ་འདྲ་ཡིན་དུས་གང་ལ། སྐྱེ་བའི་བར་ཆད་ཐམས་ཅད་འབྲས་བུ་ཐོབ་པའི་བར་ཆད་ཡིན། འོ་དེ་ཐུགས་ལ་སྡིག་པ་མ་བྱེད་གསུངས་པ་རེད། མཚམས་མེད་ལས་བྱས་ན་འགྲིག་རེད་གསུངས་ཡོད་མ་རེད་ད་ཡང་། མཚམས་མེད་ལས་བྱས་ན་འགྲིག་རེད་ཟེར་རེད། སྡོམ་པ་ཐོབ་དགོས་ཟེར་རེད་ཟེར་ཀྱང་དེ་བྱས་ན་འགྲིག་ཡོད་མ་རེད་ད་ཁྱེད་སོང་ཨ། ཡིན་ནའང་མཚམས་མེད་ཀྱི་ལས་བྱས་པ་དེ་འདྲ་ཡོད་ན། ཨོ་ད་ང་མཚམས་མེད་ལས་བྱས་པ་རེད། ང་ཆོས་བྱས་ན་ཡོང་གི་མ་རེད། ཟེར་ང་ཚོ་ཐོབ་ཐང་དགེ་སློང་གི་སྡོམ་པ་དེ་འདྲ་ཞུ་དུས་སྒང་ལ་དེ་དྲི་བ་དེ་དྲི་དུས་སྒང་ལ་ཁྱོད་མཚམས་མེད་ལས་ཕར་བསད་པ་ཡིན་ན་མར་བསད་པ་ཡིན་ན། ད་ང་ཕར་བསད་རེད་མར་བསད་རེད། ཨོ་ད་ཁྱོད་འདི་འདྲ་བསྡད་ཆོག་མ་ཐོན་སོང་ན་ཐོན་རྒྱུ་ཟེར་ལབ་ན། ཨོ་ད་ཆོས་བྱས་བཞག་རྒྱུ་ཡོད་མ་རེད། ཆོས་བྱེད་དགོས་རེད། ཆོས་མུ་མཐུད་ནས་བྱེད་དགོས་རེད། འོ་དེ་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རྒྱལ་སོང་ཨ། འོ་ད་དེ་དེ་རིང་འདིར་བཞག་ད་ང་ཚོ་དེ་ད་དྲི་བ་ཁ་སང་གི་དྲི་བ། འོ་ད་དྲི་བ་ག་རེ་དྲི་དགོས་ཟེར་ན། དྲི་བ་འདི་ཡིན། ཐེག་པ་སྣ་ཚོགས་སྟོན་པ་ངེས་དོན་འཁོར་ལོ་ཟེར་བ།